ཐུབ་པ་དགོངས་གསལ་བཤད་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས་བཞི་པ། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་ཡི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་བཤད་པའི་སྐབས་དང་པོ་ལ། དེ་ནས་མཚན་ཉིད། དབྱེ་བ། སྒྲ་བཤད་གསུམ། རང་དོན་དུ་ཕར་ཕྱིན་དྲུག་བཤད་པ་ལ། དེ་ནས་རྩ་བའི་དབྱེ་བ། རྩ་བའི་ས་བཅད་གསུམ། མཚན་ཉིད། དབྱེ་བ། སྒྲ་བཤད་གསུམ། དེའི་ནང་ནས་དེ་ནས་དབྱེ་བ་བཤད་པ་ལ་དབྱེ་གཞི། དབྱེ་བ་དངོས། དེ་ནས་གྲངས་ངེས་པ་དང་གོ་རིམ་ངེས་པར་བཤད་པ། ཕར་ཕྱིན་དྲུག་ཏུ་གྲངས་ངེས་པ། ཕར་ཕྱིན་དྲུག་གི་གོ་རིམ་བཤད་པ་གསུམ་ཡོད་པའི་ནང་ནས། ཨ་ནི་གཉིས་པ་བཤད་པའི་སྐབས་གཉིས་པ་དངོས་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས། བཞི་པ་བརྩོན་འགྲུས་བཤད་པའི་སྐབས་བརྩོན་འགྲུས་ལ་བརྩོན་འགྲུས་ཀྱི་མཚན་ཉིད། བརྩོན་འགྲུས་ཀྱི་དོན། བརྩོན་འགྲུས་ཀྱི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་དོན་བཤད་པ་ལ། ཨ་ནི་མི་མཐུན་ཕྱོགས་ལེ་ལོ་བཤད་པ། གཉེན་པོ་བཤད་པ། བརྩོན་འགྲུས་ཀྱི་ཉམས་ལེན་སྐྱོན་མེད་པ་སྤུས་དག་པོ་ཡོང་བའི་ཉམས་ལེན་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ་གཉེན་པོ་བཤད་པ་ལ། རྒྱུའི་གཉེན་པོ་བཤད་པ་དང་འབྲས་བུའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྒྱུའི་གཉེན་པོ། རྒྱུའི་གཉེན་པོ་ཟེར་དུས། འབྲས་བུ་ལེ་ལོ་གི་རྒྱུ་དེ། གོང་དུ་བཤད་པའི་ཕྱི་བཤོལ་བྱེད་པ་ལ་སོགས་པ་དེ་ཚོ་རེད། ད་འདི་སྤང་མ་ཐུབ་ན་ལེ་ལོ་སླེབས་ཡོང་གི་རེད། ལེ་ལོ་སླེབས་སོང་ན་དེ་ནས་ཚེ་འདི་ཕྱི་གཉིས་ཀ་ལ་གནོད་སྐྱེལ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྤང་དགོས་པ་ཡིན་དུས་ཨ་ནི་སྤང་སྟངས་ཀྱི་གཉེན་པོ་བཤད་པ་རེད། བྱས་ཙང་དེ་ནས་ལེ་ལོའི་རྒྱུའི་གཉེན་པོ་བཤད་དགོས་རེད། བྱས་དེ་དག་གི་གཉེན་པོ་ཡང་ཟེར་ན་ད། དེ་དག་གི་གཉེན་པོ་ཡང་ཟེར་ན་གོང་དུ་བཤད་ཟིན་པའི་ལེ་ལོའི་རྒྱུ་དེ་དག་གམ་དེ་རྣམས་ཀྱི་གཉེན་པོའང་སྤྱོད་འཇུག་ལས་གསུངས་བཞིན་དུ་ཟེར། ད་སྤྱོད་འཇུག་ནས་གསུངས་པའི་རིགས་པ་དེ་ཚོ་བེད་སྤྱོད་བྱས་རེད། དེ་སྤྱོད་འཇུག་ནས་གསུངས་པའི་རིགས་པ་དེ་གཙོ་ཆེ་ཤོས་འདི་སྐབས་སུ་དེ་རེད་ཤག་ག་སོ་རེད། ད་འགྲོ་བ་རིགས་དྲུག་ལ་སྡུག་བསྔལ་མང་པོ་ཡོད་རེད་དེ་ང་ཚོས་མཐོང་ཐུབ་ཀྱི་མ་རེད། མི་རང་གི་སྟེང་དུ་མཐོང་བའི་སྐྱོན་ཁ་ཤས་ཀྱི་ཐོག་ཏུ་བསམ་བློ་བཏང་བ་ཡིན་ན་དེ་ནི་འཁོར་བ་ལ་སྐྱོ་བ་སྐྱེ། འཁོར་བ་ལ་སྐྱོ་བ་སྐྱེ་འགྲོ་དུས་འཁོར་བ་ལ་བདེན་གཉིས་མ་གྲུབ་ཆགས། འཁོར་བ་ལ་བདེན་གཉིས་མ་གྲུབ་ཆགས་འགྲོ་དུས་དེ་ནི་འཁོར་བ་ལ་ཐར་འདོད་ཀྱི་བློ་སྐྱེ། དེ་སྐྱེ་ཡོང་དུས་སྒང་ལ་གཞི་ནས་ལེ་ལོའི་རྒྱུ་དེ་ཚོ་ལ་སྙིང་པོ་མེད་པ་མཐོང་ནས་སྤོང་འདོད་ཀྱི་བློ་སྐྱེ་ཡོང་གི་རེད། བྱས་ཙང་དེ་ཚོ་བཤད་ཀྱི་འདུག་ཨ། དེ་དག་གི་གཉེན་པོ་ཡང་། ལེ་ལོའི་རྒྱུ་གོང་དུ་བཤད་ཟིན་པ་དེ་དག་གི་གཉེན་པོ་ཡང་། སྤྱོད་འཇུག་ལེའུ་བདུན་པའི་ཚིགས་བཅད་བཞི་པ་ལས། ཉོན་མོངས་ཉ་པས་ཤོར་ནས་ནི། སྐྱེ་བའི་རྒྱ་ནི་ཆོད་གྱུར་ནས། འཆི་བདག་ཁ་ནས་སོན་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། འདི་སྐབས་ལ། དེ་ནི་ཉ་པ་དང་ཉ་ཟིན་མའི་གི་རྒྱ། དེ་དུ་བ་ག་ཚོད་རྒྱ་ཟེར་དེ་དེ་རེད། བྱ་ཟིན་དུས་ཀོ་བྱ་བ་དེ་ཚོ་གི་བྱ་རྒྱ་ཟེར་གྱི་བཀྲམ་ཡས་ཡོད་རེད། དེ་རེད། ལྕགས་དྲ་འདྲ་པོ་ཅིག་ལྕགས་དྲ་འདྲ་པོ་ཅིག་ཡང་ན་འགྱིག་གི་དྲ་བ་འདྲ་པོ་ཅིག་མར་བཏིང་བཞག་དུས། དེ་ནི་དེ་འདྲ་ཅིག་ལ་དེ་ནི་བྱ་འཛུལ་ཡོང་དུས་སྒང་ལ་བྱ་དེ་ཚོ་བྱ་རྒྱ་ནང་ལ་ཚུད་སོང་བ་རེད། དེ་ནང་བཞིན་ཉ་པ་དེ་ཚོ་ཉ་ཟིན་དུས་སྒང་ལ་ལྕགས་དྲ་ཅིག་མར་གཡུག་འགྲོ་དུས་ལྕགས་དྲའི་ནང་ལ་ཚུད་སོང་ན་དེ་ནི་རྒྱ་ཡི་ནང་དུ་ཚུད་པ་རེད། འདི་དཔེ་བཞག་གི་འདུག་ཨ། ད་འདི་སྐབས་ལ་ཉ་པ་དང་འདྲ་བ་དེ་ལེ་ལོའི་རྒྱུ་དེ་ཚོ་རེད། དེ་ནི་ཉ་རྒྱ་དང་འདྲ་བ་དེ་རང་དབང་མེད་པར་འཁོར་བ་ལ་སྐྱེ་བ་དེ་རེད་ཤག་དེ་དཔེ་བྱ་གི་འདུག་ཨ། དེ་རེད། བྱས་ཙང་ཉོན་མོངས་ཉ་པས་ཤོར་ནས་ནི། ཤོར་ཟེར་ན་དེ་ནི་དེའི་གི་དེ་ནི་ག་ཟེར་དེའི་གི་དེ་ཤོར་ཟེར་བའི་ཚིག་དེ་འདི་རེད། ག་ཁོ་གི་དབང་ཆ། ཁོ་གི་དབང་འོག་ཏུ་ཚུད་པ། ཁོའི་དབང་དུ་ཚུད་པ་དེ་ལ་ཟེར་བ་ཤོར་བ། བྱས་ཙང་མདོར་ན་འདི་ཁ་ཐུག་ང་ཚོ་དོན་དག་ཤེས་ནས་འགྲོ། འདི་ལ་ཉོན་མོངས་ཟེར་ཏེ། སྐབས་ཐོག་ལ་དེ་རེད་གོ་ཡ་འདྲ་པོ་དེ། ལེ་ལོའི་རྒྱུ་དེ་ཚོ་རེད། དེ་དཔེ་ཉ་པ་ལ་དཔེ་བཞག་པ་རེད། ཉ་པ་དེ་ཚོ་གི་དེ་ནི་དབང་དུ་ཚུད་སོང་ན། ཉ་དེ་ཚོ་ཤི་རྒྱུ་རེད་མ་གཏོགས་ཐར་ཡས་ཀྱི་གོ་སྐབས་ཡོད་མ་རེད། ཉ་པ་དེ་ཚོ་གི་ཉ་ཡི་རྒྱ་ཡི་ནང་དུ་ཉ་ཚུད་སོང་ན། དེ་ནི་ཉ་དེ་ཚོ་ཤི་འགྲོ་ཡ་རེད་མ་གཏོགས་ཐར་ པའི་གོ་སྐབས་རྩ་ནས་ཡོད་མ་རེད། བྱས་ཙང་འདིར་བཤད་ཀྱི་འདུག་མདོར་ན། ཉོན་མོངས་ཉ་པས་ཤོ་ནི་ནི་སྟེ། ཉ་པ་དང་འདྲ་བའི་ལེ་ལོའི་རྒྱུ་གོང་དུ་བཤད་ཟིན་པ་དེ་ཚོ་ཡོད་པ་ཡིན་ན། དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སྐྱེ་བའི་རྒྱར་ནི་ཆུད་གྱུར་ནས་ཏེ། ཉ་ཡི་རྒྱ་དང་འདྲ་བ་ཁམས་གསུམ་འཁོར་བ་ལ་རང་དབང་མེད་པར་སྐྱེ་འགྲོ་གི་རེད་ཟེར་བ། དེ་ནི་རང་དབང་མེད་པར་སྐྱེ་སོང་ན་ག་རེ་ཡོད་རེད་ཟེར་ན། དེ་ནི་འཆི་བདག་ཁ་ནི་སོན་གྱུར་པ་སྟེ། དེ་ནི་སྐྱེ་བའི་ཐ་མ་འཆི་བས་ཁྱབ་པ་རེད་ཟེར་བ། འཆི་བདག་ཁ་ནི་སོན་གྱུར་པ་སྟེ། དེ་ནི་ཤི་དགོས་པས་ཁྱབ་པ་རེད། འཆི་དགོས་པས་ཁྱབ་པ་རེད་ཟེར་བ། བྱས་ཙང་ཉོན་མོངས་ཉ་པས་ཤོ་ནི་ནི་སྟེ། ཉ་པ་དང་འདྲ་བའི་དེ་ནི་ལེ་ལོའི་རྒྱུ་དེ་ཚོ་རང་གི་སེམས་ལ་ཡོད་པ་ཡིན་ན། སྐྱེ་བའི་རྒྱར་ནི་ཆུད་གྱུར་ནས་ཏེ། ཉ་ཟིན་མེད་ཀྱི་རྒྱ་དང་འདྲ་བའི་དེ་ནི་འཁོར་བ་ལ་རང་དབང་མེད་པར་སྐྱེ་བ་ལེན་ཡོང་གི་རེད་ཟེར་བ་རེད། སྐྱེ་བ་ལེན་གྱི་རེད་ཟེར་བ་རེད་ད། ད་གཅིག་སྐྱེས་ཚར་སོང་ན་དེ་ནི་ལས་སླ་པོ་ཅིག་ཐར་ཡས་ཡོད་མ་རེད། སྡུག་བསྔལ་དེ་ནི་སྐྱེ་བའི་སྡུག་བསྔལ་དེ་ནི་ཐར་ཐུབ་ཀྱི་མ་རེད། སྐྱེས་ཚར་སོང་ན། དེ་ནི་འཆི་བདག་ཁ་ནི་སོན་གྱུར་པ་སྟེ། དེ་ནི་ཤི་དགོས་པས་ཁྱབ་པ་རེད་དེ་བ་རེད། ཤི་དགོས་པས་ཁྱབ་པ་རེད། ད་དེ་འདྲའི་གི་གནས་སྟངས་ཛ་དྲག་རེད་དེ་བ་རེད། དེ་ནི་སྐྱེས་ཚར་དུས་ཤི་དགོས་ཀྱི་ཡོད་རེད། དེ་འདྲའི་ཛ་དྲག་ཡིན་དུས་དེ་འདྲའི་ཛ་དྲག་གནས་ཚུལ་དེ་ད་དུང་མི་ཤེས་སམ་ཟེར། ཁྱེད་རང་ཤེས་ཀྱི་མེད་པས་ཤེས་དགོས་གལ་ཆེན་པོ་རེད་ཟེར་བ་རེད། འདི་གནས་ཚུལ་ཤེས་སོང་ན་ཨ་ནི་ལེ་ལོའི་རྒྱུ་དེ་ཚོ་རང་ཤུགས་ཀྱིས་སྤོང་ཐུབ་ཀྱི་ཡོད་རེད། བྱས་ཙང་ཉོན་མོངས་ཉ་པས་ཤོ་ནི་ནི་སྟེ། ཉ་པ་དང་འདྲ་བའི་གོང་དུ་བཤད་ཟིན་པའི་ལེ་ལོའི་རྒྱུ། དཔེར་ན། དགེ་བ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལ་སོགས་པའི་ཕྱི་བཤོལ་བྱས་ལ་དགའ་བོ་ཡོད་པའི་བསམ་བློ་ལ་སོགས་པ་དེ་ཚོ་རང་གི་སེམས་ལ་ཡོད་པ་ཡིན་ན། སྐྱེ་བའི་རྒྱར་ནི་ཆུད་གྱུར་པ་སྟེ། དེ་ནི་ཏན་ཏན་ཉ་གི་རྒྱ་དང་འདྲ་བའི་ཁམས་གསུམ་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་ལྟ་ཡིན་པ་ནང་བཞིན་ད་ལྟ་ང་རང་ཚོ་སྐྱེ་བ་ཅིག་ལེན་བསྡད་ཡོད་རེད། ད་མིའི་སྐྱེ་བ་འདྲ་ཞིག་ལེན་ནས་བསྡད་བསྡད་ཡོད་རེད། མིའི་སྐྱེ་བ་ལེན་ཚར་དུས་མིའི་སྐྱེ་བ་དེ་རྟག་པ་བརྟན་པའི་གལ་མ་རེད། སྐྱེས་ཚར་དུས་འཆི་བདག་ཁ་ནི་སོན་གྱུར་པ་སྟེ། ནམ་ཞིག་ཤི་དགོས་པས་ཁྱབ་པ་རེད་དེ་བ་རེད། ཤི་དགོས་པས་ཁྱབ་པ་ཡིན་དུས་དེ་ནི་ཛ་དྲག་གི་གནས་ཚུལ་ཐུག་སོང་བ་རེད། དེ་འདྲའི་ཛ་དྲག་གི་གནས་ཚུལ་ཡོད་པ་དེ་ཅི་སྟེ་ཟེར་ན། དེ་ནི་ཅི་སྟེ་ཟེར་ན། ཅིའི་ཕྱིར་ཟེར་བ་རེད། ག་རེ་བྱས་ནས་ཁྱེད་རང་ད་དུང་ཧ་མ་གོ། ད་ལྟ་བར་དུ་ཧ་གོ་མ་སོང་། ཧ་གོ་དགོས་ཀྱི་རེད་ཟེར་བ། ཧ་གོ་ན་དེ་ནི་གཞི་ནས་དེ་ནི་རང་ད་ཤི་དགོས་པའི་སྐྱེས་ཚར་དུས་ཤི་ནས་མ་གཏོགས་འགྲོ་ས་མེད་པ་ཅིག་ཧ་གོ་ཡོང་དུས་ཨ་ནི་ལེ་ལོའི་རྒྱུ་དེ་ཚོ་ལ་དེ་ནི་བདག་པོ་བརྒྱབ་ནས་བསྡད་ལོང་མེད་པ་ཅིག་ཤར་ཡོང་གི་རེད་ཟེར་བ་ཞེས་བྱ་བ་དང་། ཡང་སྤྱོད་འཇུག་ལེའུ་བདུན་པའི་ཚིགས་བཅད་ལྔ་པ་ལ་རེད། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དང་ནི་མ་ཡི་བཞིན་ཟེར་དུས། རང་སྡེ་རིམས་ཀྱིས་གསོད་པ་ཡང་སྟེ། ང་རང་ཚོ་གི་མིག་གིས་མཐོང་ས་རང་དང་རང་དང་། དེ་ནི་མི་རིགས་གཅིག་པ་ཡིན་པ། རང་གི་ཕ་དང་མ་ལ་སོགས་པ་ག་ལེ་ག་ལེ་བྱས་ནས་ཤི་སོང་བ་དེ་ཚོ། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། ཁྱོད་རང་མངོན་སུམ་དུ་མཐོང་ཡོད་རེད་ཟེར་བ་རེད། རང་སྡེ་རིམས་ཀྱིས་གསོད་པ་ཡང་ཟེར་དུས། རང་དང་སྡེ་ཚན་གཅིག་པ་ཟེར་དུས་མི་ཡིན་པ། རང་དང་སྡེ་ཚན་གཅིག་པ་དཔེར་ན་ཁྱིམ་ཚང་གཅིག་ནང་བསྡད་མཁན། རང་དང་མི་གི་རིགས་གཅིག་པ་ཡིན་མཁན། ཁྱིམ་ཚང་གཅིག་གི་ནང་ཆ་བཞག་ན་རང་གི་ཕ་མ་སྤུན་ཀྱག་ལ་སོགས་པ། དེ་ནས་དེ་ལས་ཕར་ཕྱིན་ན་ཡུལ་མི་ཁྱིམ་མཚེས། དེ་ལས་ཕར་ཕྱིན་ན་རྒྱལ་ཁབ་གཅིག་ནང་ཡོད་མི་དེ་ཚོ་རེད། དེ་ཚོ་ཚང་མ་རིམས་ཀྱིས་གསོད་པ་ཟེར་ན། ག་ལེ་ག་ལེ་བྱས་ནས་ཤི་སོང་བའི་གནས་ཚུལ་ཅིག་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། ཁྱེད་རང་མངོན་སུམ་དུ་མཐོང་ཡོད་རེད་ཟེར་བ་རེད། མཐོང་ན་ཡང་། དེ་ནས་རང་དེ་ནས་ལྐུགས་འདྲ་བོ་རྐྱེན་བྱས་ནས་དེ་ནས་ཞེད་སྣང་མེད་པ། དགེ་བ་སྒྲུབ་པའི་བསམ་བློ་མེད་པ། ད་དུང་གཉིད་ལ་བརྟེན་པ་གང་། གཉིད་རྐྱང་རྐྱང་ཁུག་ཡས་ལ་ད་ག་ཚོད་བསྡད་བསྡད་ཀྱི། གཉིད་རྐྱང་རྐྱང་ཁུག་ཡས་ལ་དགའ་བོ་བྱས་བསྡད་བསྡད་པ་དེ་མ་འགྲིག་པ་ཆེན་པོ་རེད། དེ་འདྲའི་བསམ་བློ་དེ་ལྐུགས་རྟགས་ཞེ་པོ་ཅིག་རེད་ཟེར་བ་རེད། དཔེར་ན་དཔེ་བཞག་ན་གདོལ་པ་དང་མ་ཧེ་ནང་བཞིན་རེད་ཟེར་བ་རེད། གདོལ་པ་ཟེར་ན་ཤན་པ་རེད། ཤན་པ་ཁོས་གི་མ་ཧེ་ཁྱུ་གཅིག་ཟིན་ནས། མ་ཧེ་ཁྱུ་ནང་ནས་རྔ་མ་རྔ་མ་དེ་བསད་འགྲོ་དུས་སྒང་ལ། མ་ཧེ་ལྷག་མ་དེ་ཚོ་གི་མིག་བལྟས་ནས་ཞེད་སྣང་དང་འཚེར་སྣང་གང་ཡང་མེད་པ་བྱས། ད་དུང་དེ་ནས་ཁ་ཤས་མར་ས་ལ་བསྡད་ནས་ཉལ་བསྡད་པ་ལྟ་བུ། ཁ་ཤས་ནི་རྩྭ་ཟ་བསྡད་པ་ལྟ་བུ་ལྷོད་ལྷོད་བྱས་བསྡད་དུས་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། མ་ཧེ་དེ་ཚོ་ཁོ་ཚོ་རང་བཞིན་གྱིས་ཤེས་པ་ལྐུགས་པ་རེད་དེ་བ་རེད། ད་ཁ་ཤས་ཁ་ཤས་ཧ་གོ་གི་རེད་མ་གཏོགས་མང་ཆེ་ཧ་གོ་གི། དེ་ན་ནི་ལྐུགས་ཤོས་དེ་མ་ཧེ་ཡིན་ས་རེད། དཔེར་ན་མ་ཧེ་20་ཟིན་བྱས། དེ་ནི་ར་བ་ཅིག་ནང་བླུགས། དེ་ནི་སྔ་མ་སྔ་མ་ཚོ་བསད་འགྲོ་དུས་གོང་ལ་ཕྱི་མ་ཕྱི་མ་ཚོ་ལྟ་བསྡད་པར་ལྟ་བསྡད་རེད་མ་གཏོགས་པའི་མཐོང་གི་ཡོད་རེད། བསད་ཀྱི་ཡོད་པ་ཤི་འགྲོ་གི་ཡོད་པ་མཐོང་གི་ཡོད་རེད། བསད་ཀྱི་ཡོད་པ་མཐོང་གི་ཡོད་རེད། ཤི་གི་ཡོད་པ་མཐོང་གི་ཡོད་རེད་དེ། ཡིན་ན་ཡང་སེམས་ལ་ཞེད་སྣང་འཚེར་སྣང་གང་ཡོང་གི་ཡོད་མ་རེད། ད་དུང་ལྷོད་པོ་བྱས་ནས་དེ་ནི་རྩྭ་ཟ་ནས་བསྡད་ཀྱི་ཡོད་རེད། ཁ་ཤས་ཁ་ཤས་ཆུ་འཐུང་བསྡད་ཀྱི་ཡོད་རེད། ཁ་ཤས་ཉལ་བསྡད་ཀྱི་ཡོད་རེད། ཨོ་དེ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་གྱི་རེད། ཨ་ནི་རེད་དེ། ད་དེ་ཡིན་དུས་ཁྱེད་རང་གིས་ད་ལྟ་བར་དུ་ཧ་མ་གོ་བའི་གནས་ཚུལ་དེ་ལྐུགས་དྲགས་པ་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་ཤེས་སོང་ན་ཨ་ནི་ལེ་ལོའི་རྒྱུ་དེ་ཚོ་ལ་བདག་པོ་རྒྱབ་རིན་མེད་པའི་ཧ་གོ་ཡོང་གི་རེད་ཟེར་བ། བྱས་ཙང་རང་སྡེ་རིམ་གྱིས་གསོད་པ་ཡང་སྟེ། རང་དང་མིའི་རིགས་གཅིག་པ་ཡིན་མཁན། དཔེར་ན་ཁྱིམ་ཚང་གཅིག་ལ་ཆ་བཞག་ན་རང་དང་འབྲེལ་བ་ཡོད་པའི་ཕ་མ་སྤུན་ཀྱག་དེ་ནི་ལ་སོགས་པ་དེ་ཚོ་དང་། དེ་ནི་རང་གི་ཁྱིམ་མཚེས་དེ་ཚོ་དང་རང་གི་ཡུལ་མི་དེ་ཚོ་ལ་སོགས་པ་དེ་ཚོ་མང་པོ་ཞེ་པོ་ཅིག་རང་གི་མདུན་དུ་སྔས་མ་དེ་ནི་ག་ལེ་ག་ལེ་བྱས་ནས་ཤི་སོང་བ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། ཡོད་པ་རྣམས་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར་ན་ཁྱོད་རང་གིས་ཏན་ཏན་ཁོ་རང་མཐོང་ཡོད་རེད་ཟེར། མཐོང་ན་ཡང་ཁྱོད་ཁྱད་མཚར་འདུག་ཟེར་བ་རེད། དེ་ནས་ཞེད་སྣང་མ་བྱེད། དེ་ནས་དགེ་བ་སྒྲུབ་ཡས་ལ་དགའ་བོ་མེད་པ། ད་དུང་གཉིད་ལ་བརྟེན་པ་གང་ཟེར། གཉིད་ཁུག་ནས་བསྡད་ལ་ད་ག་སེ་གཉིད་ཁུག་བསྡད་ལ་དགའ་བོ་བྱེད་པའི་བསམ་བློ་དེ་ཡག་ག་མ་རེད། ཁྱོད་རང་ལྐུགས་དྲགས་པ་རེད་ཟེར་བ་རེད། ལྐུགས་དྲགས་པ་རེད། བྱས་ཙང་ལྐུགས་དྲགས་པ་རེད། གལ་སྲིད་ད་ལྐུགས་བསྡད་པ་དེ་ལ་ཡར་ལངས་ནས་བསམ་བློ་ཅིག་བཏང་པ་ཡིན་ན། དངོས་གནས་གནས་ཚུལ་དེ་ཚོ་ཛ་དྲག་གི་གནས་ཚུལ་ཡིན་དུས་དེ་ནས་ལེ་ལོ་ཟེར་མཁན་དེ། ལེ་ལོའི་རྒྱུ་དེ་ཚོ་ལ་བདག་པོ་རྒྱབ་རིན་ཆོག་པ་མི་འདུག་བསམ་པའི་བསམ་བློ་སྐྱེ་ཡོང་གི་རེད་ཟེར་བ་རེད། ལྐུགས་པ་ག་འདྲ་རེད་ཟེར་ན། གདོལ་པ་དང་ནི་མ་ཧེ་བཞིན་ཏེ། ཤན་པ་གིས་མ་ཧེ་ཁྱུ་གཅིག་ཟིན་ནས་སྔ་མ་སྔ་མ་དེ་ཚོ་བསད་ཀྱི་བསད་འགྲོ་བའི་སྐབས་སུ་མ་ཧེ་ཕྱི་མ་དེ་ཚོ་མཐོང་བསྡད་ཀྱི་ཡོད་རེད། བསད་ཀྱི་ཡོད་མཐོང་གི་ཡོད་རེད། གཏུབ་ཀྱི་ཡོད་པ་མཐོང་གི་ཡོད་རེད་དེ། མ་ཧེ་ཕྱི་མ་དེ་ཚོ་སེམས་ལ་ཞེད་སྣང་འཚེར་སྣང་གང་ཡང་མེད་པ་བྱས། ད་དུང་མིག་གིས་བལྟས་ནས་ཁ་ཤས་རྩྭ་ཟ་བསྡད་པ། ཁ་ཤས་ཆུ་འཐུང་བསྡད་པ། ཁ་ཤས་མར་ཉལ་བསྡད་པ་དེ་འདྲ་ཡོད། དེ་དང་གཅིག་པ་རེད་ཟེར་བ་རེད། ཞེས་བྱ་བ་དང་། ཡང་སྤྱོད་འཇུག་ལེའུ་7པའི་ཚིགས་བཅད་དྲུག་པ་རེད། ལམ་ནི་ཀུན་ནས་བཀག་ནས་སུ་སྟེ། ཟེར་ན། ལམ་ནི་ཀུན་ནས་བཀག་ནས་སུ་སྟེ། སྐྱེ་ཚར་ན་ཤི་དགོས་རེད་མ་གཏོགས་པའི་མ་ཤི་བར་འགྲོ་འོང་ས་ཁོ་ར་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་སྐབས་ལ་འཆི་བདག་གིས་ནི་བལྟས་བཞིན་དུ་སྟེ། སྐྱེ་ཚར་དུས་དེ་ནི་ཤི། སྐྱེ་ཚར་དུས་ད་འདི་ཤི་བའི་ཁྱབ་པ་རེད་བསྡད་པ་རེད་ཟེར་བ་རེད། བྱས་ཙང་ཤི་བའི་ཁྱབ་པ་ཡིན་དུས་ཤི་ཡི་ཤི་གི་ཡོད་རེད། དེ་འདྲའི་གནས་ཚུལ་ཛ་དྲག་ཡོད་བཞིན་དུ་ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། ཁྱོད་ག་འདྲ་བྱས་ནས་ཁ་ལག་ཟ་ནས་བློ་ལྷོད་པོ་བྱས་བསྡད་ཀྱི་ཡོད། བསྡད་ཐུབ་པའི་གང་འདུག་ཨེ། གནས་ཚུལ་མ་ཤེས་མ་གཏོགས་ཤེས་ན་ཁ་ལག་ཟས་ནས་ལྷོད་པོ་བྱས་བསྡད་ཐུབ་པའི་སྐོར་ཡོད་མ་རེད་ཟེར། ཇི་ལྟར་གཉིད་ལོག་ཇི་ལྟར་དགའ་སྟེ། ག་འདྲ་བྱས་ནས་ཁྱེད་རང་དེ་ནས་བློ་ལྷོད་པོ་བྱས་ནས་གཉིད་ལོག་ཡ་ལ་དགའ་པོ་བྱས་ཏེ་བྱེད་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། བྱས་ཙང་ལམ་ནི་ཀུན་ནས་བཀག་ནས་སུ་སྟེ། སྐྱེ་ཚར་སོང་ན་ཤི་མ་དགོས་པར་བྲོས་འགྲོ་ས་གི་ལམ་ཁ་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་འཆི་བདག་གིས་ནི་བལྟས་བཞིན་དུ་ཟེར་ནས་ཤི་བའི་ཁྱབ་པ་རེད་དེ་བ་རེད། ཤི་བའི་ཁྱབ་པ་ཡིན་དུས་ག་ལ་ཛ་དྲག་གི་གནས་ཚུལ་རེད་དེ་བ་རེད། ཛ་དྲག་གི་གནས་ཚུལ་འདི་འདྲའི་ཐུག་ཚར་དུས་ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། ཁྱོད་ག་འདྲ་བྱས་ནས་ཁ་ལག་ཟས་ནས་བློ་ལྷོད་པོ་བསྡད་ཀྱི་ཡོད་དེ་བསྡད་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ཇི་ལྟར་གཉིད་ལོག་ཇི་ལྟར་དགའ་ཟེར་ནས་ཁྱེད་རང་དེ་ནས་གཉིད་ཁུག་ཡས་ལ་དགའ་པོ་ཡོད་བསམ་བློ་དེ་འདྲ་ག་འདྲ་ཡོང་གི་རེད། དགའ་པོ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་བྱེད་དུས་དེ་ཡིན་དུས་ད་ལེ་ལོའི་རྒྱུ་ཡོད་ཚར་དུས་འཁོར་བ་ལ་སྐྱེ་དགོས་རེད། སྐྱེ་དགོས་དུས་ཤི་དགོས་རེད། བྱས་ཙང་ཛ་དྲག་གནས་ཚུལ་དེ་འདྲ་ཡིན་དུས་ག་ལ་དེ་ནས་ལེ་ལོའི་རྒྱུ་དེ་ཚོ་ལ་བདག་པོ་བརྒྱབ་ནས་བསྡད་ཐུབ་པའི་སྐོར་ཡོད་མ་རེད། དེ་ཚོའི་སྐོར་ལ་བསམ་བློ་བཏང་དགོས་རེད་ཟེར། ད་དེ་ཚོའི་སྐོར་ལ། དེ་ཉོན་མོངས་རྒྱལ་པོས་ཤོར་ནས་ནི། སྐྱེ་བའི་རྒྱ་ནི་ཆོད་གྱུར་ཏེ། འཆི་བདག་གིས་ནི་གསོད་འགྱུར་བ། ཅི་སྟེ་ད་དུང་མི་ཤེས་སམ་ཟེར། འདིའི་སྐོར་ལ་ཡང་ནས་ཡང་ནས་བསམ་བློ་བཏང་བསྡད་པ་ཡིན་ན། ཏན་ཏན་ཁོ་རང་ལེ་ལོའི་རྒྱུ་དེ་ཚོ་བཀག་ཐུབ་ཀྱི་ཡོད་རེད་ཟེར། ཡང་ན། རང་སྡེ་རིམ་གྱིས་གསོད་པ་ཉིད། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གིས། གདོལ་པ་དང་ནི་མ་ཧེ་བཞིན་ཟེར། འདིའི་སྐོར་ལ་བསམ་བློ་བཏང་ན་ཡང་ལེ་ལོའི་རྒྱུ་དེ་ཚོ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་ཡོད་རེད། ཡང་ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། ཇི་ལྟར་ཁྱོད་ཇི་ལྟར་དགའ་ཟེར་ཏེ་བསམ་བློ་བཏང་ན་ཡང་དེ་ནི་ལེ་ལོའི་རྒྱུ་བཀག་ཐུབ་ཀྱི་རེད་ཟེར་བ་རེད། ད་ཡང་ཁོ་རང་ང་ཚོ་བསམ་བློ་ཡོད་དགོས་རེད། རེད་ད། སྐྱེ་དང་ཤི་བའི་ཁྱབ་པ་རེད་དེ་བདེན་པ་རེད། ཡིན་ན་ཡང་ཤི་ཡས་ལ་དུས་ཚོད་འགོར་མདོག་ཁ་པོ་རེད། དེའི་བར་དུ་ཏོག་ཙམ་སྐྱིད་པོ་བཏང་ན་འགྲིག་གི་མ་རེད་པས་ཟེར་བྱུང་ན་དེ་བསམ་བློ་དེ་ནོར་བ་རེད་ཞེས་པ་དེ་ནི། ད་ཁོ་གི་བསམ་བློ་འབྱུང་གི་རེད། ཁྱེད་རང་འདི་འདྲའི་བསམ་སྲིད་ཀྱི་རེད་ཟེར་བ་རེད། ཡང་སྐྱེ་ཚར་དུས་ཤི་བའི་ཁྱབ་པ་རེད། འདི་བདེན་པ་བདེན་རྐྱང་རེད། འཛམ་བུ་གླིང་ནས་སྐྱེས་ནས་མ་ཤི་མཁན་ཅིག་བྱུང་ཡོད་མ་རེད། འདི་ལ་ང་ཁས་ལེན་བྱེད་མ་ཐུབ་པ་དང་དེ་ནས་ངོ་རྒོལ་འདྲ་བོ་རྒྱབ་ཐུབ་ས་ག་མ་རེད་དེ། ཡིན་ན་ཡང་ད་ ཤི་རྒྱུ་ལ་དུས་ཚོད་ཏོག་ཙམ་ཡོད་མདོག་ཁ་པོ་རེད། དེ་མ་ཤི། དེ་ཡིན་དུས་དེ་སྔོན་ལ་ང་སྐྱིད་པོ་བཏང་བསྡད་ཀྱི་ཡིན། ཨ་ནི་ལེ་ལོའི་རྒྱུ་དེ་ཚོ་ལ་བདག་པོ་བརྒྱབ་བསྡད་ཀྱི་ཡིན་ཟེར་ན་ནོར་ཚར་བ་རེད་ཟེར་བ་རེད། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསག་བྱ། དེ་ཚེ་ལེ་ལོ་སྤངས་གྱུར་ན། དུས་མ་ཡིན་པས་ཅི་ཞིག་བྱ། འདི་ལན་སྤྲད། མྱུར་བ་ཉིད་དུ་འཆི་འགྱུར་བས་ཏེ། ག་དུས་ཤི་ཡོང་ཏན་ཏན་གང་ཡང་ཡོད་མ་རེད་ཟེར། ཁྱོད་བློ་བདེ་མདོག་ཁ་པོ་ཞེ་པོ་ལབ་ཀྱི་འདུག་བ། སྐྱེས་ཚར་དུས་ཤི་དེ་ཤི་དགོས་རེད་དེ། མ་ཤི་གོང་ལ་དུས་ཚོད་སླེབས། མ་ཤི་ཡས་ལ་དུས་ཚོད་ཏོག་ཙམ་ཡོད་རེད། ང་བློ་ལྷོད་པོ་ཟེར་ཏེ་ཁྱོད་ནོར་ཚར་བ་རེད་ཟེར། མྱུར་བ་ཉིད་དུ་འཆི་འགྱུར་བས་ཏེ། དེ་ནི་ག་དུས་ཤི་བའི་དུས་ཚོད་བརྟན་པོ་གང་ཡང་ཡོད་མ་རེད་ཟེར། ག་དུས་ཤི་ན་ཡང་དུས་ཚོད་ག་དུས་ཤི་བའི་དུས་ཚོད་དེ་སུ་གང་གིས་ལབ་ཐུབ་མ་བརྟན་པོ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ད། ཇི་སྲིད་དུ་ནི་ཚོགས་བསག་བྱ་ཟེར་ན་ད། དེ་ནི་མ་ཤི་གོང་ལ་ད་རིང་ནས་བཟུང་ལམ་སང་ཁོ་རང་དགེ་བ་སྒྲུབ་དགོས་རེད་མ་གཏོགས་ཨ་ནི། ཕྱི་བཤོལ་བྱས་ན་འགྲིག་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ཚེ་ལེ་ལོ་སྤངས་ཉིད་ད་དེ་ཚེ་དེ་ད་ངོ་མ། ཤི་འགྲོ་བའི་དུས་ལ་ཐུག་འགྲོ་དུས་ལེ་ལོ་སྤངས་ཀྱང་ཟེར། ལེ་ལོའི་རྒྱུ་དེ་ཚོ་སྤང་ག་བྱས་པ་ཡིན། ལེ་ལོའི་རྒྱུ་ཚོ་སྤང་། ཨ་ནི་དགེ་བ་རུ་སྒྲུབ་པ་བྱས་པ་ཡིན་ན་ཡང་དུས་མ་ཡིན་པས་ཟེར། དགེ་བ་སྒྲུབ་པའི་དུས་མ་རེད། བྱས་ཙང་ཅི་ཞིག་བྱ། ད་དེ་དུས་ཕན་ཐོགས་གང་ཡང་ཡོང་གི་མ་རེད་ཟེར་བ་རེད། ཤི་ཁ་ལ་ལ་ཐུག་པ་སྤྲད་པ་ནང་བཞིན་རེད་བ། དེ་ནས་མ་ཤི་གོང་ལ་གྲོད་ཁོག་ལྟོགས་བསྡད་དུས་གོང་ལ་དེ་ནས་ཐུག་པ་རྩ་ནས་ཐུག་པ་ལ་སོགས་པ་རྩ་ནས་མ་སྤྲད། ད་ངོ་མ་གྲོད་ཁོག་ལྟོགས་ནས་ནད་དེ་གྲོད་ཁོག་ལྟོགས་པའི་ནད་དེ་ཤི་འགྲོ་བའི་འགྲོ་གི་ཡིན་ན་ཁོ་ལ་ཐུག་པ་ཅིག་སྤྲད་བཞག་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ། མྱུར་བ་ཉིད་དུ་འཆི་འགྱུར་བས་ཏེ། ག་དུས་ཤི་མིན་གྱི་དུས་ཚོད་ངེས་གཏན་འདྲ་པོ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁྱོད་བློ་བདེ་མདོག་ཁ་པོ་དེ་འདྲས་བྱེད་རུང་གི་མ་རེད། དེ་ལས་ད་ཇི་སྲིད་དུ་ནི་ཚོགས་བསག་བྱ་སྟེ། འཆི་བ་མ་སླེབས་གོང་ནས་དགེ་བ་བསྒྲུབ་ན་ཡག་པོ་ཡོད་རེད་ཟེར་བ་རེད། གང་ཡིན། འཆི་བ་མ་སླེབས་གོང་ནས་དགེ་བ་སྒྲུབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་དེ་རྒྱུ་མཚན་ཆེན་པོ་རེད། དེ་ཚེ་ཟེར་ན་འཆི་བ་སླེབས་ཚར་སོང་ན་ལེ་ལོ་སྤངས་ཀྱང་ཟེར་ལེ་ལོའི་རྒྱུ་སྤངས། དེ་ནས་དགེ་བ་སྒྲུབ་པ་བྱས་པ་ཡིན་ན་ཡང་དུས་མ་ཡིན་ཟེར་དགེ་བ་སྒྲུབ་པའི་དུས་རེད་ཡོད་མ་རེད། དེ་དུས་བར་དགེ་བ་སྒྲུབ་པ་བྱས་པ་ན་སོ་སོ་དཀའ་ལས་ཁག་ར་སྡུག་གྱོང་རང་མ་གཏོགས་ཅི་ཞིག་བྱ་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། འོ་ན་འཆི་བའི་དུས་ཚོད་འདྲ་བོ་ཏན་ཏན་གང་མེད་ན་ལམ་སང་ཁོ་རང་ཡོང་གི་རེད་པས་ཟེར་ན་ལམ་སང་ཁོ་རང་ཡོང་སྲིད་པ་རེད་ཟེར་བ་རེད། དེ་ནི་འོག་ཚིགས་བཅད་དེ་ཚོ་ལམ་སང་ཁོ་རང་ཡོང་སྲིད་པ་དེ་སྤྱོད་འཇུག་ལེའུ་བདུན་པའི་ཚིགས་བཅད་བརྒྱད་པ་ལས་བཤད་པ་རེད། འདི་ནི་མ་བྱས་བརྩམས་པ་དང་། འདི་བྱས་བྱེད་པར་གནས་པ་ལ། གློ་བུར་དུ་ནི་གློ་བུར་འཆི་བདག་འོངས་ནས་ནི། ཀྱི་ཧུད་ཆོམ་ཤིག་སེམས་པར་འགྱུར་ཟེར། ད་འདིར་འཆི་བ་ཟེར་མཁན་དེ། འདི་ནི་མ་བྱས་ཟེར་ན་ད་ཁྱོད་རང་ལས་ཀ་འགོ་རྩ་ནས་བཙུགས་མི་འདུག་བལྟས་ཚེ་བསྡད་ཨ་ལབ་ཀྱི་ཡང་མ་རེད་ཟེར་བ་རེད། ཁྱོད་ལས་ཀ་དེ་འགོ་བཙུགས་ཚར་ཟེར་རེད་ད་བྱེད་ཤོག་བྱེད་ཤོག་ད་ལྟ་ལས་ཀ་བྱེད་ཤོག་དེ་འདྲས་ལབ་ཀྱི་ཡང་མ་རེད་ཟེར་བ་རེད། འདི་བྱས་ཟེར་ཁྱེད་རང་ལས་ཀ་ཕྱེད་ཀ་ཙམ་བྱས་ཤག་མཇུག་སྐྱོང་དེ་འདྲས་ལབ་ཀྱི་མ་རེད་ཟེར་བ་རེད། ད་ལས་ཀ་འགོ་མ་བཙུགས་ན་ཡང་རེད་བཙུགས་ན་ཡང་རེད་བཙུགས་ནས་ཕྱེད་ཀ་བྱས་པ་ཡིན་ན་ཡང་རེད། འཆི་བ་ཟེར་ལ་ཏན་ཏན་གང་ཡོད་མ་རེད། ལམ་སང་གློ་བུར་དུ་སླེབས་སྲིད་ཀྱི་རེད་ཟེར་བ་རེད། བྱས་ཙང་འདི་ནི་མ་བྱས་ཟེར། ཨ་ནི་བྱ་བ་འདི་ནི་མ་བྱས་ཟེར་ན་འདི་ནི་མ། ལས་ཀ་འདི་ད་ལྟ་འགོ་མ་བཙུགས། བརྩམས་པ་ཟེར་ན་དེ་ནི་ལས་ཀ་འགོ་བཙུགས་ཟེར་ཡིན་པ། འདི་བྱས་བྱེད་པར་ལས་ཀ་དེ་འགོ་བཙུགས་ནས་ཕྱེད་ཀ་ཙམ་བྱས་ཕྱེད་ཀ་ཙམ་མ་ཚར་བ་དེ་འདྲའི་དུས་ཚོད་ཡིན་ན་ཡང་། སྐབས་སུ་འཆི་བདག་ག་དུས་སླེབས་མིན་རྩ་ནས་ཧ་གོ་གི་མ་རེད། ད་འདི་ང་ཚོ་ལས་ཀ་འདི་ནང་ལ་ཚུད་འགྲོ་གི་རེད། ང་རང་ཚོ་ལས་ཀ་ཁ་ཤས་ནི་འགོ་བཙུགས་ཡོད་མ་རེད། ཁ་ཤས་ནི་འགོ་བཙུགས་ས་རེད། ཁ་ཤས་ནི་ལས་ཀ་དེ་ནི་བྱེད་བཞིན་པ་འདྲ་པོ་རེད་དེ་རེད། འདི་ང་ཚོའི་མིའི་གི་གནས་སྟངས་ར་དེ་འདྲ་རེད་དེ་རེད། མི་གཅིག་ཡིན་ནས་སོང་ནས། མི་ཁ་ཤས་ཀྱིས་མི་གི་རང་གི་ལས་ཀ་ཁ་ཤས་འགོ་མ་བཙུགས། ཁ་ཤས་ལས་ཀ་འགོ་བཙུགས་ཚར་རེད། ཁ་ཤས་ནི་ལས་ཀ་ད་ལྟ་བྱེད་བཞིན་པའི་སྐབས་རེད། ད་མིའི་གི་སྤྱི་ཚོགས་ཀྱི་གནས་སྟངས་ཚང་མ་དེ་འདྲ་རེད། འདིའི་འོག་ལ་ཚུད་དེ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་འཆི་བདག་གིས་ཁྱོད་དེ་ནས་ལས་ཀ་འགོ་བཙུགས་མི་འདུག་སྒུག་གི་ཡང་མ་རེད། ཁྱོད་ལས་ཀ་འགོ་བཙུགས་ཚར་རེད་བསམ་སྒུག་གི་ཡང་མ་རེད། ཁྱོད་ཕྱེད་ཀ་བྱས་འདུག་ཟེར་སྒུག་གི་ཡང་མ་རེད། གློ་བུར་དུ་གློ་བུར་འཆི་བདག་འོངས་ནས་ཟེར་གློ་བུར་དུ་ཨ་ནི་འཆི་བ་ཟེར་དེ་ཡོང་གི་རེད་ཟེར། གློ་བུར་དུ་ཤི་དགོས་དུས་ཚོད་ཅིག་ཤར་གི་རེད་ཟེར། དེ་འདྲས་ཤར་སོང་ན་ཀྱི་ཧུད་ཟེར་ཨ་ཁ་བསམ་པའི་བསམ་བློ་ཅིག་ཡོང་གི་རེད། ཀྱི་ཧུད་དེ་ཨ་ཁ། བཅོམ་ཟེར་ད་རེད་མ་སོང་། བཅོམ་ཞིག་སེམས་པར་གྱུར། ད་རེད་མ་སོང་བསམ་པའི་བསམ་བློ་ཅིག་འཁོར་གི་རེད། དེ་དུས་ཚར་ཚར་རེད། འཆི་ཚར་བ་རེད་ཟེར་བ་རེད། བྱས་ཙང་འདི་གློ་བུར་དུ་འོང་སྟངས་འདྲ་བོ་ཤེས་དགོས་རེད། འདི་ནི་མ་བྱས་བརྩམས་པ་དང་། ཕྱི་ཕྱིར་བྱེད་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། ཀྱི་ཧུད་བཅོམ་ཞིག་སེམས་པར་གྱུར་ཟེར་དུས། ད་ད་ལྟ་གོང་དུ་ཁོས་ལབ་རེད་བ། ད་ལྟ་འདི་ང་ཚོ་མྱུར་བ་ཉིད་དུ་འཆི་འགྱུར་བས་ཟེར་དུས། ག་དུས་ཤི་དགོས་མིན་ཏན་ཏན་གང་ཡོད་མ་རེད་ཟེར་བཤད་པ་རེད། དེ་ཁོའི་བསམ་བློ་ནང་ལ་ཏན་ཏན་མེད་ན་ལམ་སང་ཁོ་ད་རེས་རང་སླེབས་སྲིད་པ་རེད་པས་ཟེར། ད་རེས་ཡང་སླེབས་སྲིད་པ་རེད་ཟེར་བ་རེད། སླེབས་སྲིད་པ་རེད་ཞེས་པ་རེད། བྱས་ཙང་ག་རེ་ཟེར་ན་ང་རང་ཚོ་མིའི་སྤྱི་ཚོགས་ནང་ལ་མི་ཁ་ཤས་ནི་ལས་ཀ་ ཁ་ཤས་འགོ་མ་བཙུགས་པ་དེ་འདྲས་ཡོད་རེད། ཁ་ཤས་ནི་འགོ་བཙུགས་ས་དེ་འདྲས་ཡོད་རེད། ཁ་ཤས་ནི་འགོ་བཙུགས་ནས་ད་ལྟ་བྱེད་བཞིན་པའི་སྐབས་རེད། འདི་ཆེད་བྱེད་པ་རེད་ཟེར་ན་ལས་ཀ་བྱེད་བཞིན་པ། ད་དེ་འདྲའི་གནས་ཚུལ་ཞིག་སྐབས་ལ་དེ་ནས་ཁྱོད་འགོ་བཙུགས་མི་འདུག་ཁྱོད་འགོ་བཙུགས་ཚར་རེད། ཁྱེད་རང་ཕྱེད་ཀ་ཙམ་ཚར་འདུག་དེ་ནས་མཇུག་རྫོགས་པར་གྱིས་ཤིག་ཟེར་འདི་ནས་ལབ་གི་མ་རེད་ཟེར་བ་རེད། གློ་བུར་དུ་སླེབས་ཡོང་གི་རེད་ཟེར་བ་རེད། བྱས་ཙང་འདི་ནས་མ་བྱས་ཏེ། ལས་ཀ་ཁ་ཤས་འགོ་མ་བཙུགས། བརྩམས་པ་ཟེར་ལས་ཀ་ཁ་ཤས་འགོ་བཙུགས། འདི་ཆེད་བྱེད་པར་ཏེ་ལས་ཀ་ཁ་ཤས་ད་ལྟ། འདི་ཆེད་བྱེད་པར་གནས་པ་ལ་སྟེ་ད་ལྟ། དེ་ནས་ལས་ཀ་དེ་བྱེད་བཞིན་པའི་གནས་སྐབས་སུ་ཟེར་བ་རེད། གནས་པ་ཚང་མར་སྦྱར་དགོས་རེད། འདི་ནི་མ་བྱས་གནས་པར་ལ། འདི་ནི་བརྩམས་པར་གནས་པ་ལ། འདི་ཆེད་བྱེད་པར་གནས་པ་ལ་ཟེར་ཚང་མ་ལ་སྦྱར་རེད། གནས་པ་ལ་ཟེར་ཏེ། དེ་ནས་ག་སོ་རེད། ང་རང་ཚོ་གི་ལས་ཀ་འགོ་མ་བཙུགས་ནས་བསྡད་བསྡད་པའི་སྐབས་ཡིན་པ། ང་རང་ཚོ་ལས་ཀ་ཁ་ཤས་འགོ་བཙུགས་ཟེར་ནས་འགོ་བཙུགས་ནས་བསྡད་བསྡད་པའི་སྐབས་ཡིན་པ། ཡང་ང་རང་ཚོ་ལས་ཀ་ཁ་ཤས་ད་ལྟ་བྱེད་བཞིན་པའི་སྐབས་ཡིན་པ་དེ་འདྲ་ལ། དེ་འདྲའི་གནས་སྐབས་གཅིག་ཏུ། གནས་སྐབས་གཅིག་ལ། ཤི་དགོས་རེད། ཤི་ཡས་དེ་དེ་ནས་ཏན་ཏན་གལ་ཡོད་མ་རེད། གློ་བུར་དུ་འཆི་བདག་འོང་ནས་ནི་ད་རེས་རང་ཤི་དགོས་པའི་དུས་ཚོད་ཅིག་ཤར་གི་རེད་ཟེར་བ་རེད། ཤར་གི་རེད། བྱས་ཙང་དེ་འདྲ་ཅིག་དུས་ཚོད་སླེབས་སོང་ན་ཀྱི་ཧུད་ཟེར་དུས་ད་རེད་མ་སོང་། ད་ཀྱི་ཧུད་ཟེར་ཨ་ཁ། བཅོམ་ཞིང་སེམས་པར་གྱུར། ད་རེད་མ་སོང་ཟེར་ནས་བསམ་བློ་ཅིག་འཁོར་ཡས་མ་གཏོགས་གཞན་གང་ཡང་ལྷག་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ད་ག་རེ་ཟེར་རེད། ལེ་ལོ་གི་རྒྱུ་བདག་པོ་རྒྱག་དེ་ལ་སྙིང་པོ་ཡོད་མ་རེད་ཟེར་བ་རེད། ཞེས་བྱ་བ་ལ་སོགས་པས། ཞེས་བྱ་བ་ད་འདི་སྐབས་ལ་འདི་རེད། ག་རེ་ཟེར་རེད། ཐག་རིང་པོ་འགྲོ་ཐུབ་ཡས་ཡོད་མ་རེད། འཁོར་བ་སྤྱི་གི་གནས་ཚུལ་སྟེང་དུ་དཔེ་ཆ་ནས་བཤད་པ་ནང་བཞིན་ཐོག་སློབ་སྦྱོང་བྱེད་དགོས་མ་གཏོགས་པའི་མངོན་སུམ་དུ་མཐོང་ཡས་ཡོད་མ་རེད། འདི་ཚོ་མངོན་སུམ་མཐོང་ཡས་རྐྱང་རྐྱང་རེད་དེ་བ་རེད། བྱས་ཙང་དེ་ནི་མིའི་གི་སྡུག་བསྔལ་དེ་མངོན་སུམ་དུ་མཐོང་རྒྱུ་ཡོད་དུས་མིའི་སྡུག་བསྔལ་གྱི་སྟེང་དུ་དེ་ནི་བསམ་བློ་བཏང་ཐུབ་པ་ཡིན་ན་འཁོར་བ་སྤྱི་ལ་དེ་ནི་ཞེན་པ་ལོག་པ་ཡོང་ཐུབ་ཀྱི་རེད་ཟེར་གྱི་རེད། ཞེས་བྱ་བ་སྟེ། ཨ་ནི་གོང་དུ་བཤད་ཟིན་པའི་དེ་ནི་སྐྱེ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ལ་སོགས་པ་འདི་རྣམས་ཀྱི་སྒོ་ནས་ཨ་ནི་ཡང་ནས་ཡང་དུ་བསམ་བློ་བཏང་ཐུབ་པ་ཡིན་ན་འཁོར་བའི་ཉེས་དམིགས་མཐའ་དག་སྟེ་འཁོར་བ་ཡོངས་རྫོགས་སྐྱོན་གྱི་རང་བཞིན་ཡིན་པ། འཁོར་བའི་སྐྱོན་ཚང་མ་འདི་འདྲ་ཅིག་འཁོར་བ་ཟེར་ནས་འདི་ལྟ་བུའི་སྐྱོན་གྱི་རང་བཞིན་ཡིན་པར་ཧ་གོ་ཐུབ་ཀྱི་རེད་ཟེར། ཧ་གོ་ཐུབ་པའི་མཇུག་ལ་ཡང་ནས་ཡང་དུ་བསམ་པས་ཟེར། དེ་ནས་འདི་ཚོའི་སྐོར་ལ་ཡང་ནས་ཡང་དུ་བསམ་ཞིང་སྒོམ་བསྡད་པ་ཡིན་ན། ནམ་ཞིག་ལེ་ལོའི་རྒྱུ་རྣམས་ལེ་ལོ་ལྡོག་པར་གྱུར་མ། ལེ་ལོའི་རྒྱུ་རྣམས་ལས་ལྡོག་པར་འགྱུར་རོ་ཟེར། ལེ་ལོའི་རྒྱུ་སྤང་ཐུབ་ཀྱི་རེད་ཟེར་བ་རེད། ཡང་ན་འདིའི་ངག་འདོན་འདྲ་བ་བྱས་པ་ཡིན་ན། ཨ་ནི་ཞེས་བྱ་བ་ལ་སོགས་པའི་འཁོར་བའི་ཉེས་དམིགས་མཐའ་དག་ཡང་ནས་ཡང་དུ་བསམ་པས་ལེ་ལོ་ལས་ལྡོག་པར་འགྱུར་རོ་ཞེས་པའི་དོན་དག་སྙིང་པོ་རུ་བྱས་པ་ཡིན་ན། དེ་ནས་ད་འཁོར་བ་ལ་དེ་ནས་སྐྱོན་གྲངས་ཚད་མེད་པ་ཅིག་ཡོད་རེད། ཡིན། དཔེར་ན་དམྱལ་བ་ལ་བསམ་བློ་བཏང་ན་ཡང་རེད། ཡི་དྭགས་ལ་བསམ་བློ་བཏང་ན་ཡང་། དུད་འགྲོ་ལ་བསམ་བློ་བཏང་ན་ཡང་རེད། ལ་སོགས་པའི་ཨ་ནི་རིགས་དྲུག་སེམས་ཅན་ཐམས་ཅད་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། འདི་ཚོ་ཚང་མ་ང་ཚོས་ད་ལྟ་མངོན་སུམ་དུ་མཐོང་ཐུབ་པའི་སྐོར་ཡོད་མ་རེད། ད་མཐོང་ཡ་དེ་ག་རེ་མཐོང་དགོས་རེད་ཟེར་ན། མི་མཐོང་དགོས་རེད། དུད་འགྲོ་མཐོང་དགོས་རེད། མཐོང་བཞིན་པའི་མིའི་སྡུག་བསྔལ་དང་མཐོང་བཞིན་པའི་དུད་འགྲོའི་སྡུག་བསྔལ་འདི་ཚོ་ལ་བསམ་བློ་བཏང་ཐུབ་པ་ཡིན་ན། འཁོར་བ་ཟེར་མཁན་གྱི་སྐྱོན་གྱི་རང་བཞིན་ཡིན་པ། འཁོར་བ་ཟེར་ལ་སྙིང་པོ་མེད་པ་ཅིག་ཏན་ཏན་ཧ་གོ་ཡོང་གི་རེད་ཟེར་བ་རེད། དཔེར་ན་མི་ལ་ཆ་བཞག་པ་ན་མི་གི་སྡུག་བསྔལ་ད་མཐོང་ཆོག་ཤོས་ཡོད་པ་དེ། དེ་ནི་ན་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་དང་འཆི་བའི་སྡུག་བསྔལ་དེ་ང་ཚོ་ཏན་ཏན་ཁོ་མཐོང་གི་ཡོད་རེད། ད་སྐྱེ་བའི་སྡུག་བསྔལ་དེ་ང་ཚོ་ཞེ་དྲག་ཞེ་དྲག་སྐྱེ་བའི་སྡུག་བསྔལ་ཡོད་རེད་དེ། སྐྱེ་བའི་སྡུག་བསྔལ་དེ་ང་ཚོས་ཧ་ཞེ་དྲག་གོ་ཐུབ་མཐོང་གི་མ་རེད་དེ། ཡིན་ན་ཡང་ན་བའི་སྡུག་བསྔལ་ང་ཚོས་མཐོང་གི་རེད་མངོན་སུམ་དུ། རྒ་བའི་སྡུག་བསྔལ་མངོན་སུམ་མཐོང་གི་རེད། འཆི་བའི་སྡུག་བསྔལ་མངོན་སུམ་མཐོང་གི་རེད། འདི་ཚོ་གསུམ་ཐོག་ལ་བསམ་བློ་ཡང་ནས་ཡང་དུ་བཏང་ཐུབ་པ་ཡིན་ན། དེ་ནི་འཁོར་བ་ལ་ཏན་ཏན་ཁོ་རང་ཞེན་པ་ལོག་པ་ཡོང་གི་རེད་ཟེར་བ་རེད། འཁོར་བ་ལ་ཞེན་པ་ལོག་སོང་ན་དེ་ནི་ལེ་ལོའི་རྒྱུ་དེ་ཚོ་ལ་བདག་པོ་རྒྱག་ཡ་གི་དགའ་བོ་ཡོང་གི་མ་རེད། དཔེར་ན་དགེ་བ་སང་ཉིན་བྱེད་དགོས་བསམ་བློ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་འཁོར་བ་ལ་ཞེན་པ་ལོག་སོང་ན་དགེ་བ་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་པའི་བསམ་བློ་དེ་ཡོང་མི་ཐུབ་པ་ཆགས་འགྲོ་གི་ཡོད་རེད་ཟེར། དཔེ་ཅིག་བཞག་གི་འདུག་ད་ལྟ་མཁན་རིན་པོ་ཆེ་འགྲེལ་པའི་ནང་ལ། དཔེར་ན། སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གྲོང་དུ་རྒྱལ་བའི་ཕོ་བྲང་དུ་སྤྲོ་པོ་བྱས་ནས་བཞུགས་པའི་སྐབས་ཅིག་ལ། དེ་ནས་ན་བའི་སྡུག་བསྔལ་གཟིགས་པ་རེད། མི་ན་བསྡད་པ་གཅིག་གཟིགས། མི་སྤོ་བོ་ལོ་རྒས་བསྡད་པ་གཅིག་ཨ་ནི་མི་ཤི་སོང་བ་གསུམ་གཟིགས་པའི་རྐྱེན་བྱས་ནས་ ཨ་ནི་ཁོ་འཁོར་བ་ལ་ཞེན་པ་ལོག་པའི་ཚུལ་མཛད་པ་རེད། དེའི་རྐྱེན་ནི་དེ་ནི་རྒྱལ་སྲིད་སྤངས་པའི་ཚུལ་མཛད་པ་རེད། དེའི་མཇུག་ལ་རབ་ཏུ་བྱུང་བའི་ཚུལ་མཛད་པ་རེད་བ། འདི་སྙིང་དོན་འདི་རེད་ཟེར་བ་རེད། མིའི་སྡུག་བསྔལ་གཅིག་པོ་ཧ་གོ་སོང་ན་ཡང་འཁོར་བ་སྤྱིའི་སྡུག་བསྔལ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། མི་སྤྱིའི་སྡུག་བསྔལ་ནང་ནས་ཡོད་ན་མེད་ན་འདྲ་པོ་དང་ང་ཚོས་མཐོང་ཆོག་ཆོག་ཡོད་མཁན་སྡུག་བསྔལ་གསུམ་ཡོད་རེད། མི་ན་བསྡད་པ། མི་རྒད་པོ་ཆགས་བསྡད་པ། མི་ཤི་འགྲོ་བ་གསུམ་ང་ཚོས་མཐོང་གི་ཡོད་རེད། འདི་ཚོ་གསུམ་བྱུང་ན་ཡང་འགྲིག་གི་ཡོད་རེད། བསམ་བློ་བཏང་ཐུབ་ན་ཨ་ནི་འཁོར་བ་སྤྱིའི་སྡུག་བསྔལ་ཤེས་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་འདིའི་གོང་གི་ཚིགས་བཅད་དེ་ཚོ་ནང་ལ་ཡང་གཙོ་བོ་དེ་རེད་དོ། ན་བ་རྒ་བ་འཆི་བ་དེ་འདུག་དེ་ན་སྐྱེ་བ་དང་སྐྱེ། ན་རྒ་འཆི་དེ་ཚོ་བཤད་འདུག་དེ་གི་འཁོར་བ་སྤྱིའི་སྡུག་བསྔལ་དཔོག་ཐུབ་ཀྱི་ཡོད་རེད། འོ་དེ་འདྲ་རེད་ཞེས་པ་རེད། ད་འདི་བར་དུ་ཨ་ནི་ལེ་ལོའི་རྒྱུད་ཀྱི་གཉེན་པོ་དེ་བཤད་པ་རེད། མདོར་ན་ལེ་ལོའི་རྒྱུད་གཉེན་པོ་འདྲ་པོ་དེ། མིའི་གི་སྐྱེ་རྒ་ན་འཆི་བའི་སྡུག་བསྔལ་ཐོག་ལ་བསམ་བློ་བཏང་ཐུབ་ན། འཁོར་བ་སྤྱིའི་སྡུག་བསྔལ་ལ་དཔོག་ཐུབ། འཁོར་བ་སྤྱིའི་སྡུག་བསྔལ་ལ་དཔོག་ཐུབ་ན་འཁོར་བ་སྤྱི་ལ་ཞེན་པ་ལོག་འཁོར་བ་སྤྱི་ལ་ཞེན་པ་ལོག་སོང་ན་ཨ་ནི་ལེ་ལོའི་རྒྱུད་དེ་ཚོ་རང་ཤུགས་ཀྱིས་འགག་འགྲོ་གི་རེད་ཟེར་བ་རེད། ད་གཉིས་པ་འབྲས་བུའི་གཉེན་པོ་རེད། འབྲས་བུའི་གཉེན་པོ་ལ་ད་ལེ་ལོ་རེད། གཉིས་པ། ད་གོང་དུ་བཤད་ཟིན་པའི་རྒྱུ་དེའི་འབྲས་བུ་ལེ་ལོ་རེད། ལེ་ལོའི་གཉེན་པོ་ཞེས་པ་གཉིས། སྤྱོད་ཡུལ་ཡོངས་སུ་དག་པ་དང་སྒྲུབ་པ་ཕུན་སུམ་ཚོགས་པའོ་ཟེར་བ་རེད། སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན། བསྡུས་བསྡུས་བྱས་ནས་གོ་བ་རེ་ལེན་བཞག་པ་ཡིན་ན་ནི་སྤྱོད་ལམ་ཡག་པོ་ཟེར་བའི་དོན་དག་རེད། སྤྱོད་ལམ་ཡག་པོ། སྤྱོད་ལམ་ཡོངས་སུ་དག་པ། སྤྱོད་ལམ་བཟང་པོ་ཟེར་དེ་རེད། འདི་སྤྱོད་ལམ་འདི་ག་རེད། འདི་སྤྱོད་ལམ་འདི་དེ་རེད། ཡང་ན་ཞིབ་ཆ་བྱས་པ་ན་སྤྱོད་ཡུལ་ཡོངས་སུ་དག་པ་གསུམ་ལ་འགྲེལ་བ་རྒྱག་དགོས་རེད་གསུང་གི་འདུག་བ། ཨ་ནི་སྤྱོད་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནི་ལུས་ཀྱི་སྤྱོད་པ་དཔེར་ན། འགྲོ། འཆག་ཉལ། འདུག་བཞི་ལྟ་བུ་རེད། ད་འགྲོ་བ་ཟེར་ན། དེ་ནི་གོམ་པ་12་ཕན་ཐབས་ལ་འགྲོ་བ་ལྟ་བུ། འཆག་ཟེར་ན་གོམ་པ་12་ནང་ལོགས་ལ་ཕར་འགྲོ་ཚུར་འགྲོ་བྱེད་པ་དེ་འགྲོ་འཆག་ཟེར་གཉིས་རེད། འགྲོ་འཆག་ཉལ་འདུག་ཉལ་ཟེར་ན་དེ་ནི་གཟུགས་པོ་ས་ལ་ཕབ་ནས་ཉལ་བསྡད་པ་དང་། འདུག་ཟེར་ན་ས་གཞིའི་སྟེང་དུ་བསྡད་བསྡད་པ་དང་། ད་ང་ཚོ་སྤྱོད་ལམ་བཞི་ཡོང་གི་རེད། ལུས་ཀྱི་སྤྱོད་ལམ་བཞི་ཟེར་རེད། དེ་ནང་བཞིན་ངག་གི་སྤྱོད་པ་འདི་ཚོ་སྤྱོད་ཟེར་བའི་ཚིག་དེ་བསྟན་གྱི་རེད་ཟེར་བ་རེད། སྤྱོད་ཟེར་དུས་སྤྱོད་ཡུལ་ཡོངས་སུ་དག་པ་ཟེར་དུས་སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན་སྤྱོད་ཟེར་ན་དེ་ནི་ལུས་ཀྱི་སྤྱོད་ལམ་རེད། དཔེར་ན་འགྲོ་བ། འཆག་པ། དེ་ནི་ཉལ་བ། འདུག་པ་བཞི་བཅས་རེད། དེ་ནི་ངག་གི་སྤྱོད་པ་ཡོད་རེད། ངག་གི་དེ་ནི་སྐད་ཆ་སྨྲ་བ་ལ་སོགས་པ་ངག་གི་སྤྱོད་པ་དེ་རེད། བྱས་ཙང་དེ་ཚོ་རེད་ཟེར་སྤྱོད་ཟེར། ད་ཡུལ་ག་རེ། ཡུལ་ཟེར་དུས་ག་ན་མིག་གི་ཡུལ་གཟུགས། ཨམ་ཅོག་གི་ཡུལ་སྒྲ། དེ་ནས་རྣ་བའི་ཡུལ་དྲི། ལྕེ་གི་ཡུལ་རོ། ལུས་ཀྱི་ཡུལ་རེག་བྱ། སེམས་ཀྱི་ཡུལ་ཆོས་ཟེར་ཡུལ་དྲུག་པོ་དེ་རེད། འདིར་ཡུལ་དྲུག་པོ་རེད། ཡུལ་དྲུག་པོ་ཟེར་གི་རེད་ཟེར། ད་མདོར་བསྡུས་དུས། མདོར་བསྡུ་ན། བསྡོམས་ནས་སྤྱོད་ཡུལ་ཟེར་ནས་ག་འདྲ་ཅིག་ཆགས་པ་རེད་ཟེར་དུས། དེ་ནི་གཟུགས་སྒྲ་ལ་སོགས་པའི་ཡུལ་དྲུག་ལ། དེ་ནི་ཡུལ་དྲུག་པོ་དེ་མཐོང་བ་དང་ཐོས་པ་ལ་སོགས་པའི་སྐབས་སུ། དེ་ནི་སེམས་ཅན་གྱི་དོན་དུ་གྱུར་པའི་སྨོན་ལམ་བཏབ་པ་དེ་ལ་སྤྱོད་ཡུལ་ཟེར་གི་རེད་ཟེར་གི་རེད། སྤྱོད་ཡུལ། ད་ཡོངས་སུ་དག་པ། ཡོངས་སུ་དག་པ་ཟེར་ན། དེ་ནི་ད་དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་གསུམ་ཡོང་གི་རེད་བ། ཡུལ་དྲུག་ལ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡོང་གི་ཡོད་རེད། དཔེར་ན་ལུས་ཀྱི་སྤྱོད་པ། དེ་ནི་འགྲོ་བ། འཆག་པ། བསྡད་པ། ཉལ་བ་ལྟ་བུ། ངག་གི་སྤྱོད་པ། དེ་ནི་སྐད་ཆ་བཤད་པ་ལྟ་བུ། དེ་ནི་སེམས་ཀྱི་སྤྱོད་པ། དེ་ནི་བསམ་བློ་འདྲ་མི་འདྲ་དྲན་པ་ལྟ་བུ། འདི་ཚོ་ཚང་མ་དེ་ནི་མི་དགེ་བ་མ་ཆགས་པ། ལུང་མ་བསྟན་མ་ཆགས་པ། དགེ་བར་སྤྱོད་པ་དེ་ཚོ་ཚང་མ་དགེ་བར་འགྱུར་ཐུབ་པ་ལ་ཡོངས་སུ་དག་པ་ཟེར་གི་རེད་ཟེར་གི་རེད། འོ་འདི་རེད། ད་མདོར་ན་ང་ཚོ་ནམ་རྒྱུན་ང་ཚོ་ཁ་ལག་ཟ་བསྡད་དགོས་རེད་བ། ཁ་ལག་ཟ་བསྡད་དུས་ག་ལ་མང་ཆེ་ལུང་མ་བསྟན་ཆགས་འགྲོ་གི་རེད། ལུང་མ་བསྟན་ཟེར་ན་ད་དགེ་མི་དགེ་ལུང་མ་བསྟན་གསུམ་འདུག་བ། དགེ་བ་མི་དགེ་བ་ལུང་མ་བསྟན་ཟེར་ན། དེ་ནས་དགེ་བ་ཟེར་ན་འབྲས་བུ་ཡིད་དུ་འོང་བ་སྐྱེ་བཅུག་མཁན་གྱི་ལས་དེ་ལ་དགེ་བ་ཟེར་གི་རེད་བ། མི་དགེ་བ་ཟེར་ན་འབྲས་བུ་ཡིད་དུ་མི་འོང་བ་སྐྱེ་བཅུག་མཁན་གྱི་ལས་དེ་ལ་མི་དགེ་བ་ཟེར་གི་རེད། དེ་ནས་འབྲས་བུ་ཡིད་དུ་འོང་བ་དང་ཡིད་མི་འོང་གཉིས་ཀར་སྐྱེ་མི་ཐུབ་མཁན་གྱི་ལས་དེ་ལ་ལུང་མ་བསྟན་ཟེར་གི་རེད། ལུང་མ་བསྟན་གྱི་ལས། ལུང་མ་བསྟན་ཟེར་ན་དགེ་བ་ཡིན་པ་ཡང་ ལུང་དུ་མ་བསྟན་ཟེར་བ་རེད། ལུང་དུ་མ་བསྟན། དགེ་བ་ཡིན་པར་ཡང་མ་གསུངས་པར། སྡིག་པ་ཡིན་པར་ཡང་མ་གསུངས་པར། དགེ་བ་ཡིན་པར་ཡང་མ་གསུངས་པར། མི་དགེ་བ་ཡིན་པར་མ་གསུངས་པར། དཔེར་ན་ང་ཚོ་དེ་ཁ་ལག་ང་ཚོ་འགྲོ་བ་དང་བསྡད་པ་ཉལ་བ་ལྟ་བུ་རེད། ད་འདི་ཚོ་ད་ག་ས་འདུག་སེ་བཞག་བཞག་པ་ཡིན་ན་མཚམས་མཚམས་ལ་མི་དགེ་བ་ཆགས་འགྲོ་གི་རེད། མཚམས་མཚམས་ལ་ལུང་མ་བསྟན་ཆགས་འགྲོ་གི་རེད། མང་ཆེ་ལུང་མ་བསྟན་ཆགས་འགྲོ་གི་ཡོད་ས་རེད། ད་དེ་དེ་འདྲའི་ལུང་མ་བསྟན་དུ་མ་གྱུར་པར་དགེ་བར་འགྱུར་དགོས་ཀྱི་ཡོད་རེད། དགེ་བར་འགྱུར་དགོས་ཀྱི་རེད་བ། ཨ་ནི་དགེ་བར་འགྱུར་བའི་ཆེད་དུ་སྨོན་ལམ་བཏབ་ན་དགེ་བ་ལ་འགྱུར་གྱི་ཡོད་རེད། ད་ལྟ་གོང་དུ་བཤད་པ་ནང་བཞིན་ད་རང་གིས་ཁ་ལག་ཅིག་ཟ་བསྡད་པ་ཡིན་ན། དེ་ཁ་ལག་ཅིག་ཟ་བསྡད་པ་ཡིན་ན། གང་ཡང་བསམ་བློ་མེད་པའི་ཐོག་ཁ་ལག་ཟ་ཤེས་པ་ན་ལུང་མ་བསྟན་གྱི་ལས་ཆགས་འགྲོ་གི་ཡོད་རེད། རང་གིས་ཟས་ཟ་བའི་སྐབས་སུ་སེམས་ཅན་ཐམས་ཅད་དེ་ནས་བསམ་གཏན་གྱི་ཟས་ཐོབ་པར་ཤོག་ཅིག་སྙམ་དུ་སྨོན་ལམ་བཏབ་ནས་ཁ་ལག་ཟ་ཤེས་པ་ཡིན་ན། དེ་ཁ་ལག་ཟ་བ་དེ་དགེ་བ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་རེད་བ། བྱས་ཙང་འདི་སྐབས་སུ་སྤྱོད་ཡུལ་ཡོངས་སུ་དག་པ་ཟེར་དོ། སྤྱོད་ཡུལ་ཟེར་ན། མདོར་ན་སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན་དེ་རེད། དེ་ནས་མིག་གི་ཡུལ་གཟུགས། ཨ་མཆོག་གི་ཡུལ་སྒྲ་ལ་སོགས་པ་དེ་རྣམས་ལ་ཨ་ནི། དེ་ནི་མིག་དང་ཨ་མཆོག་ལ་སོགས་པ་རྣམས་ཀྱིས་ལས་ཀ་བྱེད་པའི་སྐབས་སུ། དེ་འདྲའི་ལས་ཀ་དེ་མི་དགེ་བ་མ་ཆགས་པ། དེ་ནི་ལུང་མ་བསྟན་མ་ཆགས་པའི་ཐབས་ལ་ཨ་ནི་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་བརྒྱབ་ནས་དགེ་བ་ཆགས་འགྲོ་གི་རེད། འདི་ལ་སྤྱོད་ཡུལ་ཡོངས་སུ་དག་པ་ཟེར་གི་རེད། ཡོངས་སུ་ད་དེ་འདྲ་ཅིག་དགོས་ཀྱི་རེད་ཟེར་གི་རེད། དཔེར་ན་དེ་རེད་བ། ད་ད་ལྟ་ཞུས་པ་ནང་བཞིན་གྱི་སྤྱོད་ཡུལ་ཡོངས་སུ་དག་པ་ཟེར་ན། ད་སྤྱོད་ཟེར་དུས་ཀྱི་སྤྱོད་ལམ་དེ་རེད་བ། འགྲེལ་པ་རྒྱབ་དུས་ཀྱི་ཡུལ་དེ་སྔོན་ལ་ཁྱེར། དེ་ནས་སྤྱོད་ལས་དེ་ཡོངས་སུ་དག་དང་པོ་ཡུལ་ལས་དེ་ནས་སྤྱོད་ལས་དེ་ནས་ཡོངས་སུ་དག་པ་བྱེད་དགོས་རེད། དཔེར་ན། དེ་ནས་ལས་ཀ་བྱེད་སའི་ཡུལ། དེ་ནས་གཟུགས་སྒྲ་ལ་སོགས་པ་ལ། ལས་ཀ་བྱེད་མཁན་གྱི་ལུས་ངག་གི་སྤྱོད་ལམ། དཔེར་ན་དེ་ནས་མིག་གིས་མཐོང་བ་ལྟ་བུ། སྒྲ་ཡིས་ཐོས་པ་ལྟ་བུ། ཨ་མཆོག་གིས་ཐོས་པ་ལྟ་བུ། དེ་ནས་ལུས་པོ་གིས་གོན་པ་ལྟ་བུའི་དེ་ནས་ལས་ཀ་བྱེད་པའི་སྐབས་སུ། དེ་ནས་མང་ཆེ་ང་ཚོ་གི་འདི་སྤྱོད་ལམ་དེ་མཚམས་མཚམས་ལ་མི་དགེ་བ་ཆགས་འགྲོ་གི་རེད། དེ་ནང་ནས་མང་ཤོས་དེ་ལུང་མ་བསྟན་ཆགས་འགྲོ་གི་རེད། ད་དེ་འདྲའི་ལུང་མ་བསྟན་མ་ཆགས་པའི་ཐབས་ཤེས་ལ་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་བརྒྱབ་ནས་ཨ་ནི་དགེ་བ་ལ་བསྒྱུར་ཐུབ་པ་བྱེད་དགོས་རེད། དེ་འདྲའི་ལ་དགེ་བ་ལ་བསྒྱུར་སོང་ན་སྤྱོད་ཡུལ་ཡོངས་སུ་དག་པ་ཟེར་ཆགས་ཀྱི་རེད་ཟེར་བ་རེད། དེ་རེད། དེ་ནས་སྒྲུབ་པ་ཕུན་སུམ་ཚོགས་པ། སྒྲུབ་པ་ཕུན་སུམ་ཚོགས་པ་ཟེར་དེ་འདི་རེད། དངོས་དང་བརྒྱུད་ནས་དེ་ནས་དགེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། དངོས་དང་བརྒྱུད་ནས་རང་དང་གཞན་གྱི་དོན་དུ་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་དེ་ལ་སྤྲོ་བ་ཤུགས་ཆེན་པོ་དགོས་པ་ཤེས་པ་རེད། དེ་ལ་སྒྲུབ་པ་ཕུན་ཚོགས་ཟེར་བ་རེད། ད་སྤྲོ་བ་དེ་ཤུགས་ཆེན་པོ་ཡིན་ན་ཉམས་ལེན་དེ་ཕུན་ཚོགས་ཆགས་འགྲོ་གི་རེད། སྒྲུབ་པ་ཕུན་སུམ་ཚོགས་པ་ཟེར་ན་ད་སྒྲུབ་པ་ཟེར་ན་ཉམས་ལེན་རེད་བ། རང་གི་སེམས་ཅན་གཞན་གྱི་དོན་བྱེད་པ་ལྟ་བུ། བྱང་ཆུབ་སེམས་དཔའ་གིས་དངོས་སུ་སེམས་ཅན་གཞན་གྱི་དོན་བྱེད་དགོས་རེད། དེ་ནི་ཤུགས་ལ་རང་དོན་འདྲ་བོ་ཅིག་ཐོབ་ཡོང་གི་རེད། མདོར་ན། དེ་ཐོབ་དགོས་རེད་བ། མདོར་ན་ད་དངོས་དང་བྱང་ཆུབ་སེམས་དཔས་དངོས་སུ་གཞན་དོན་བྱེད་དགོས་རེད། ཤུགས་ལ་གཞན་དོན་བྱེད་དགོས་རེད། དེ་ནི་ཤུགས་ལ་གཞན་དོན་བྱེད་དགོས་རེད་བ། དེ་རེད་བ། དེ་ཡིན་དུས་ཀ་དཔེར་ན་དེ་ནི་རེད་བ། བྱང་ཆུབ་སེམས་དཔའ་གིས་དངོས་སུ་སྦྱིན་པ་བཏང་ན་དངོས་སུ་གཞན་དོན་བྱེད་པ་རེད། དེ་ནས་སེམས་ཅན་གཞན་གྱི་ཆེད་དུ་དེ་ནས་སྦྱིན་པ་བཏང་ཡའི་ཅ་ལག་ཏུ་བདག་པོ་བརྒྱབ་བསྡད་བསྡད་པ་ནི་ཤུགས་ལ་སེམས་ཅན་གཞན་གྱི་དོན་དག་བྱེད་པ་རེད། མདོར་ན། དངོས་དང་ཤུགས་དངོས་དང་བརྒྱུད་ནས་སེམས་ཅན་གྱི་དོན་ག་འདྲ་ཅིག་བྱེད་པ་ཡིན་ན་ཡང་དེ་ལ་སྤྲོ་བ་དེ་ཞེ་པོ་ཅིག་དགོས་རེད། དགའ་བའི་བསམ་བློ་དེ་ཞེ་པོ་ཤུགས་ཆུང་། སྤྲོ་བ་ཡོད་ཚར་དུས་ག་ལ་ཨེ་ནས་ལས་ཀ་དེ་བྱེད་པ་ལ་དཀའ་ལས་ཡོང་གི་ཡོད་མ་རེད། བྱས་ཙང་སྤྲོ་བ་དེ་དགོས་ཀྱི་རེད་ཟེར་བ་རེད། ང་རང་ཚོ་དཔེར་ན་ལས་ཀ་འཇིག་རྟེན་པའི་ལས་ཀ་ཅིག་བྱེད་དུས་ག་ལ་སེམས་ལ་སྤྲོ་བ་ཅིག་ཡོད་པ་ཡིན་ན། དཔེར་ན་དེ་ཊི་ཝི་ལྟ་བསྡད་པ་ནང་བཞིན་རེད། ཊི་ཝི་ལྟ་བའི་སྐབས་སུ་ཊི་ཝི་ལྟ་ཡ་ལ་དགའ་བོ་ཡོད་པ་ཡིན་ན། ཆུ་ཚོད་3་ཞིག་བསྡད་ནས་ལྟ་བསྡད་ནས་དཀའ་ལས་ཁག་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད་བ། སྤྲོ་བ་ཅིག་ཡོད་པ་ཡིན་ན་དགའ་བའི་བསམ་པ་སྤྲོ་བའི་བསམ་བློ་ཡོད་ན་ཨ་ནི་ལས་ཀ་དེ་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད་བ། བྱས་ཙང་སྒྲུབ་པ་ཕུན་སུམ་ཚོགས་པ་ཟེར་དངོས་དང་ཤུགས་ནས་རང་གཞན་གྱི་དོན་སྒྲུབ་པ་ལ་སྤྲོ་བའམ་དགའ་བ་དགོས་པར་བཤད་པ་རེད། དེ་བཤད་པ་གཉིས་ཡོད་པས་ན་དང་པོ་ནི་ཟེར་གི་རེད། ད་དང་པོ་སྤྱོད་ཡུལ་ཡོངས་སུ་དག་པ་ཟེར་དེ་སངས་རྒྱས་ཕལ་པོ་ཆེའི་མདོ་ལས། འདི་སངས་རྒྱས་ཕལ་པོ་ཆེའི་མདོ་ལས། དེ་ནས། ད་འདིར་འདི་ག་སོང་ན། ནམ་རྒྱུན་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དཀྱུས་མ་དེ་ཚོ་དགེ་བའི་སྤྱོད་ལམ་དུ་བསྒྱུར་བའི་ཉམས་ལེན་ཅིག་བྱེད་དགོས་ཀྱི་རེད་བ། དེ་བྱེད་སྟངས་འདྲ་པོ་དེ། དེ་ནས། སངས་རྒྱས་ཕལ་པོ་ཆེའི་མདོ་ཡི་ནང་ལ་སྡེ་ཚན་མང་པོ་ཡོད་པའི་ནང་ནས། དེ་ནས་འཕགས་པ་འཇམ་དཔལ་གྱིས་བྱང་ཆུབ་སེམས་དཔའ་ཡེ་ཤེས་དཔལ་ལ་གསུངས་འདུག་ཟེར་བ་རེད། འདི་ནི་ལ་ ནམ་རྒྱུན་ང་རང་ཚོ་གི་ལུས་ངག་ཡིད་གསུམ་སྤྱོད་ལམ་དཀྱུས་མ་དེ་ཚོ་དགེ་བའི་སྤྱོད་ལམ་དུ་བསྒྱུར་བའི་ཉམས་ལེན་ཅིག་བྱེད་དགོས་ཀྱི་ཡོད་རེད། འདི་བྱེད་སྟངས་འདྲ་པོ་དེ་ཚོ་དེ་ནི་འཕགས་པ་འཇམ་དཔལ་གྱིས་བྱང་ཆུབ་སེམས་དཔའ་ཡེ་ཤེས་དཔལ་ལ་གསུངས་པའི་མདོ་ཅིག་ཡོད་རེད། སྤྱོད་ཡུལ་ཡོངས་སུ་དག་པའི་མདོ། དེ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ནས་གསུངས་པ་ནང་བཞིན་ཤེས་པར་བྱའོ། དེ་འདི་ལ་སློབ་སྦྱོང་བྱས་ནས་ང་རང་ཚོ་ནམ་རྒྱུན་གྱི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དཀྱུས་མ་དེ་ཚོ་དགེ་བའི་སྤྱོད་ལམ་དུ་བསྒྱུར་ཡས་ཀྱི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་འདི་མདོ་དེ་ཤར་རྒྱག་སློབ་སྦྱོང་བྱེད་ཐུབ་ཀྱི་མེད་ན་དེ་ལས་བསྡུས་ཙམ་བྱས་ན་འགྲིག་གི་རེད་ཟེར། དེའི་ཚིག་དོན་ཇི་ལྟ་བ་བཞིན་བློས་མ་ལྕོགས་ན་ཟེར། འཇམ་དཔལ་གྱིས་བྱང་ཆུབ་སེམས་དཔའ་ཡེ་ཤེས་དཔལ་ལ་གསུངས་བཞག་པའི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཟེར་མཁན་མདོ་ཞུ་མཁན་དེའི་ཚིག་དོན་ཇི་ལྟ་བ་བཞིན་མ་ལྕོགས་ཚེ། ཚིག་ཆ་ཚང་བློ་ལ་ཉར་མ་ཐུབ་པ། དོན་ཆ་ཚང་བློ་ལ་ཉར་མ་ཐུབ་པ་དེ་འདྲ་ཡོང་གི་ཡོད་པ་ཡིན་ན། དེ་ནི་རྒྱ་ཆེན་པོ་དེ་ལ་བལྟ་དགོས་མ་རེད། དེ་ལས་བསྡུས་ཙམ་ལ་བལྟ་ན་འགྲིག་གི་རེད་ཟེར་བ། བསྡུས་ཙམ་ག་གི་རེད་ཟེར་ན། དེ་ནི་རྒྱ་གར་གྱི་དེ་ནི་མཁས་པ་ཆེན་པོ་སློབ་དཔོན་ཡེ་ཤེས་སྙིང་པོ། རང་རྒྱུད་པའི་སློབ་དཔོན་ཆེན་པོ་རེད། དེ་ནི་སློབ་དཔོན་དབུ་མ་རང་རྒྱུད་པའི་སློབ་དཔོན་ཆེན་པོ་ཡེ་ཤེས་སྙིང་པོས་མཛད་པའི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཡི་དོན་བསྡུས་ནས་བཤད་པའི་བསྟན་བཅོས་ཅིག་ཡོད་རེད། ཨོ་བསྟན་བཅོས་དེ་བས་འདུས་བསྟན་བཅོས་ཡོད་པ་ཡིན་དུས། དེའི་རྗེས་སུ་འབྲང་དེའི་རྗེས་སུ་འབྲངས་ནས་ཨ་ནི། དེ་ནས། བརྗོད་དོན་དེ་ཚོ་ལ་སེམས་ལ་བཞག་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདིར་བ་བྱུང་ན་དེ་ནས་ཕལ་པོ་ཆེའི་མདོ་ལས་གསུངས་པ་ནང་བཞིན་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ལ་སློབ་སྦྱོང་བྱས་ནས་གསུངས་པ་ནང་བཞིན་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་ཡིན་དུས་མདོ་ཡིན་དུས་གང་ལ་ཚིག་གོ་ཁག་པོ་དོན་གོ་ཁག་པོ་དཀའ་ལས་ཁག་པོ་ཡོད་པ་ཡིན་ན། སློབ་དཔོན་ཡེ་ཤེས་སྙིང་པོས་མཛད་བཞག་པའི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཡི་དོན་བསྡུས་ནས་བཤད་པའི་བསྟན་བཅོས་ཅིག་ཡོད་དེ་ལ་སློབ་སྦྱོང་བྱས་ན་འགྲིག་གི་རེད་ཟེར་བ་རེད། བྱས་ཙང་དེའི་ཚིག་དོན་ཇི་ལྟ་བ་བཞིན་བློས་མ་ལྕོགས་མ་ལྕོགས་ཟེར་ན་མ་ཐུབ་པ། བློས་མ་ལྕོགས་ཟེར་ན་བློས་ཉར་མ་ཐུབ་པ། བློ་གིས་སློབ་སྦྱོང་བྱེད་མ་ཐུབ་པ་ཟེར་བ། མ་ལྕོགས་ན་ཟེར་མ་ཐུབ་ན་ཞེས་པའི་དོན་རེད། བློས་ཐུབ་ཀྱི་མེད་པ་ཡིན་ན་ཟེར་བ་རེད། དེ་ནས་སྤྱོད་ཡུལ་ཡོངས་སུ་དག་པའི་མདོ་དེའི་ཚིག་མང་དྲགས་ནས་སེམས་ལ་ཉར་མ་ཐུབ་པ་ཆགས། དོན་གོ་ཁག་དྲགས་ནས་དེ་ནས་སེམས་ལ་ཉར་མ་ཐུབ་པ་ཆགས་པ་དེ་འདྲ་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་མདོ་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་དགོས་ཀྱི་མ་རེད། ཨ་ནི་སློབ་དཔོན་ཆེན་པོ་ཡེ་ཤེས་སྙིང་པོས་མཛད་པའི་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཡི་དོན་བསྡུས་ནས་གསུངས་པའི་བསྟན་བཅོས་ཅིག་ཡོད་རེད། འོ། དེ་ལྟ་བུའི་བསྟན་བཅོས་ཉིད་ཀྱི་རྗེས་སུ་འབྲངས་ནས་ཨ་ནི་བརྗོད་བྱ་དེ་ཚོ་ལ་བསམ་བློ་བཏང་ནས་སྒོམ་དགོས་རེད་ཟེར་བ་རེད། ད་ག་འདྲ་གསུངས་ཡོད་རེད་ཟེར་འདི་གསུངས་པ་རེད་ཟེར། ད་ཡེ་ཤེས་སྙིང་པོས་མཛད་པའི་གཞུང་དང་འདི་འདྲ་གསུངས་འདུག་ཟེར་བ་རེད། བྱང་ཆུབ་སེམས་དཔའ་ཁྱིམ་ནང་དུ་འདུག་པའི་ཚེ་ཟེར་ན། ད་འདི་ཉམས་ལེན་ཚང་མ་བྱང་ཆུབ་སེམས་དཔའི་ཉམས་ལེན་རེད་བ། ག་རེ་ཟེར་ན་ཐེག་པ་ཆེན་པོའི་བརྩོན་འགྲུས་ཉམས་ལེན་བྱེད་མཁན་དེ་བྱང་ཆུབ་སེམས་དཔའ་མ་གཏོགས་འགྲོ་ས་ཡོད་མ་རེད། ཉན་ཐོས་ཀྱིས་ནི་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན་བྱེད་ཀྱི་མ་རེད། རང་རྒྱལ་གྱིས་ནི་ཐེག་པ་ཆེན་པོའི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཉམས་ལེན་བྱེད་ཀྱི་མ་རེད། ད་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་མཁན་ཡིན་ན་བྱང་ཆུབ་སེམས་དཔའ་མ་གཏོགས་འགྲོ་འོང་ས་མེད་པ་ཡིན་དུས། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་དུ་འདུག་པའི་ཚེ་ཟེར་ན་བྱང་ཆུབ་སེམས་དཔའ་གཅིག་ཁྱིམ་ཚང་གཅིག་ནང་ལ་བསྡད་པའི་སྐབས་སུ། ཨ་ནི་ད་འདུག་པའི་སྤྱོད་ལམ་དེ་ནམ་རྒྱུན་ནས་ལུང་མ་བསྟན་ན་འགྲོ་ཡའི་ཉེན་ཁ་ཡོད་རེད། མང་ཆེ་ལུང་མ་བསྟན་འགྲོ་དགོས་རེད། ད་འདུག་པའི་སྤྱོད་ལམ་དེ། དེ་འདུག་ཡིན་ནའི་བསམ་བློ་གཏོང་ཐུབ་ན། བསམ་བློ་ཅིག་བཏང་ནས་སྨོན་ལམ་རྒྱག་བཞག་པ་ཡིན་ན། འདུག་པའི་སྤྱོད་ལམ་དེ་དགེ་བའི་སྤྱོད་ལམ་ཆགས་འགྲོ་གི་རེད། དེ་དུས་བསམ་བློ་འདི་འདྲ་བཏང་དགོས་རེད་ཟེར་བ་རེད། ད་སྨོན་ལམ་རྒྱག་དགོས་རེད་བ། དེ་སྨོན་ལམ་འདུག་པའི་ཚེ། དེ་ནས་སེམས་ཅན་ད། སེམས་ཅན་ཐམས་ཅད་ཀྱི་ཐར་པའི་གྲོང་ཁྱེར་དུ། སེམས་ཅན་ཐམས་ཅད་ཀྱིས་ཐར་པ་ཆེན་པོའི་གྲོང་ཁྱེར་ཐོབ་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་ཟེར། ད་སྨོན་ལམ་བཏབ། སྨོན་ལམ་བཏབ་དགོས་རེད་ཟེར། སྨོན་ལམ་བཏབ་ན་དེ་ནི་འདུག་པའི་སྤྱོད་ལམ་དེ་དགེ་བའི་སྤྱོད་ལམ་ཆགས་སོང་རེད། བྱང་ཆུབ་སེམས་དཔའ་གཅིག་ཁྱིམ་ཚང་ནང་ལ་བསྡད་པའི་སྐབས་སུ། ང་ད་ལྟ་ཁྱིམ་ཚང་ནང་བསྡད་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱིས་ཀྱང་། དེ་ནས་ཐར་པའི་གྲོང་ཁྱེར་དུ་བསྡད་ཐུབ་པ་ཡོང་བ་ཤོག་ཅིག་ཐོབ་པར་ཤོག་ཅིག་ཟེར། ཐར་པའི་གྲོང་ཁྱེར་ཐར་པ་ཆེན་པོའི་གྲོང་ཁྱེར་དུ་དེ་ནས་བསྡད་ཐུབ་པ། བསྡད་ཐུབ་པའི་གོ་སྐབས་ཅིག་ཡོང་བ་ཤོག་ཅིག་ཅེས་སེམས་བསྐྱེད་ཟེར་སྨོན་ལམ་བཏབ་པ་རེད། དེ་བཏབ་ན་དེ་ནས་བསྡད་པའི་སྨོན་ལམ། འདུག་པའི་སྨོན་ལམ། བསྡད་པའི་སྤྱོད་ལམ་འདུག་པའི་སྤྱོད་ལམ་དེ་དགེ་བ་ཆགས་འགྲོ་གི་ཡོད་རེད། དེ་ང་རང་ཚོ་རེད་བ། དཔེར་ན་ང་རང་ཚོ་སོ་སོའི་ཤག་ལ་བསྡད་ཡོད་པ་ཡིན་ན། དེ་ནས་ང་ད་ལྟ་ང་རང་གི་ ཤག་ལ་བསྡད་པའི་སྐབས་སུ་སེམས་ཅན་ཐམས་ཅད་ཀྱིས་ཐར་པ་ཆེན་པོའི་གྲོང་ཁྱེར་དུ་བསྡད་ཐུབ་པ་ཤོག་ཅིག་བསམ་ནས་བསམ་བློ་བཏང་པ་ཡིན་ན་རང་ཤག་ཏུ་བསྡད་པ་དེ་དགེ་བའི་སྤྱོད་ལམ་ཆགས་འགྲོ་གི་རེད། དེ་འདྲའི་བསམ་བློ་ཅིག་མེད་པ་ཡིན་ན་ཡང་ན་མི་དགེ་བའི་བསམ་བློ་ཆགས་སྤྱོད་ལམ་ཆགས་འགྲོ། ཡང་ན་ལུང་མ་བསྟན་གྱི་སྤྱོད་ལམ་ཆགས་འགྲོ་གི་རེད། ད་དེ་བཞིན་དུ་ཟེར། ད་འདི་དེ་བཞིན་དུ་ཟེར་དུས་གང་ལ། རྟེན་གྱི་གསལ་བྱེད་བྱང་ཆུབ་མེ་ལྟ་བུ། རྟེན་གྱི་གསལ་བྱེད་ཆུ་ལྟ་བུ་བྱང་ཆུབ་སེམས་དཔའ་ཟེར་མཁན་དེ་དང་། འོག་གི་གསལ་བྱེད་དེ་ནི་མེ་ལྟ་བུ་སེམས་བསྐྱེད་ཟེར་མཁན་དེ་འོག་ཚང་མ་ལ་སྦྱར་དགོས་རེད་ཟེར་བ་རེད། ད་འདིར་འོག་ལ་མ་བྱང་ཆུབ་སེམས་དཔའ་ཟེར་དུས་ད་བྱང་ཆུབ་སེམས་དཔའ་ཉལ་བའི་ཚེ་ཟེར་དུས་རྟེན་གྱི་གསལ་བྱེད་ཆུ་ལྟ་བུ་དེ། འོག་ལ་ཡང་སྦྱར་བ་རེད། འོག་ཐམས་ཅད་ལ་སྦྱར་དགོས་རེད། ཉལ་བའི་ཚེ་རྨི་ལམ། བྱང་ཆུབ་སེམས་དཔའ་ཉལ་བའི་ཚེ་བྱང་ཆུབ་སེམས་དཔའ་ལ་རྨི་ལམ་བྱུང་ན་ཟེར་སྦྱར་ཡ་རེད། ཨ་ནི་སེམས་བསྐྱེད་དོ་ཟེར་དེ་འོག་གི་གསལ་བྱེད་མེ་ལྟ་བུ་སྟེང་ལ་ཡང་སྦྱར་དགོས་རེད། དེ་ནི་ད་ལྟ་ཉལ་བའི་ཚེ་སངས་རྒྱས་ཀྱི་ཆོས་ཀྱི་སྐུ་ཐོབ་པར་གྱུར་ཅིག་ཅེས་སེམས་བསྐྱེད་དོ། རྨི་ལམ་བྱུང་ན་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུར་རྟོགས་པར་གྱུར་ཅིག་ཅེས་སེམས་བསྐྱེད་དོ་ཟེར་ཚང་མ་སྦྱར་ནས་འགྲོ་ཡ་རེད་ཟེར་བ་རེད། བྱས་ཙང་ད་དེ་བཞིན་དུ་སྦྱར་ཟེར་དེ་ནས་སྦྱར་དགོས་རེད། བྱས་ཙང་དེ་ཡིན་དུས་བྱང་ཆུབ་སེམས་དཔའ་གཅིག་ཉལ་བའི་ཚེ་ཟེར་བྱང་ཆུབ་སེམས་དཔའ་གཅིག་ཉལ་བའི་སྐབས་སུ་དེ་ནས་སྨོན་ལམ་འདི་འདྲ་རྒྱག་དགོས་རེད་ཟེར། སེམས་ཅན་ཐམས་ཅད་ཀྱིས་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཆོས་ཀྱི་སྐུ་ཐོབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་དགོས་རེད་ཟེར། ཅེས་སེམས་བསྐྱེད་ཟེར་སྨོན་ལམ་འདི་འདྲ་བཏབ་དགོས། བཏབ་ན་ཉལ་བའི་སྤྱོད་ལམ་དེ་དགེ་བའི་སྤྱོད་ལམ་ཆགས་འགྲོ་གི་རེད། ད་ང་རང་ཚོ་ཡང་ཉལ་གྱི་ཡོད། རྟག་པར་ཉལ་གྱི་ཡོད་རེད་བ། ང་རང་ཚོ་མར་ཉལ་བའི་སྐབས་སུ། ང་ཉལ་བའི་སྐབས་སུ་བསམ་བློའི་ནང་ལ་ཉལ་བའི་སྤྱོད་ལམ་དེའི་སྟེང་དུ་བསམ་བློ་བཏང་ནས་སྨོན་ལམ་བཏབ་ཀྱི་ཡོད། སངས་རྒྱས་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཀྱི་ཐུགས་ཆོས་སྐུ་ཐོབ་པར་གྱུར་ཅིག་ཅེས་དེ་ནས་སེམས་བསྐྱེད་ཡང་ན་སྨོན་ལམ་བརྒྱབ་ན་དེ་ནི་དགེ་བའི་སྤྱོད་ལམ་ཆགས་འགྲོ་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའ་ལ་རྨི་ལམ་བྱུང་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱིས་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་རྟོགས་པར་གྱུར་ཅིག་ཅེས་སེམས་བསྐྱེད་ཡང་ན་སྨོན་ལམ་རྒྱག་དགོས་རེད་ཟེར་བ་རེད། དེ་ནས་བྱང་ཆུབ་སེམས་དཔའ་གཉིད་ཡར་སད་པའི་ཚེ་སེམས་ཅན་ཐམས་ཅད་ཀྱི་མ་རིག་པའི་གཉིད་ལས་སད་པར་གྱུར་ཅིག་ཟེར་ནས་ཡང་སྨོན་ལམ་དེ་འདྲ་རྒྱག་དགོས་རེད་ཟེར་བ་རེད། ལྡང་བའི་ཚེ་ཡར་ལངས་པར་བྱང་ཆུབ་སེམས་དཔའ་ཡར་བསྡད་ས་ནས་ཡར་ལངས་པའི་ཚེ། སྨོན་ལམ་ག་འདྲ་བཏབ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཀྱི་གཟུགས་ཀྱི་སྐུ་ཐོབ་པར་གྱུར་ཅིག་ཅེས་སེམས་བསྐྱེད་པའམ་ཡང་ན་སྨོན་ལམ་འདི་འདྲ་བཏབ་ན་ཨ་ནི་ཡར་ལངས་ཡག་གི་སྤྱོད་ལམ་དེ་དགེ་བ་ཆགས་འགྲོ་གི་རེད། ད་ང་རང་ཚོ་འདི་ནང་བཞིན་ང་རང་ཚོ་བྱེད་དགོས་ཀྱི་རེད། ང་ཚོ་མར་ཉལ་གྱི་ཡོད་རེད། ང་ཚོ་ལ་རྨི་ལམ་བཏང་གི་ཡོད་རེད། ང་རང་ཚོ་ལ་གཉིད་སད་ཡས་ཡོད་རེད། ང་ཚོ་ཡར་ལངས་ཡས་ཡོད་རེད་བ། གོས་གྱོན་པ་ན་ད་བྱང་ཆུབ་སེམས་དཔའ་གོས་གྱོན་པའི་གནས་སྐབས་ན་ཡང་བསམ་བློ་སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་ཀྱི་ངོ་ཚ་དང་ཁྲེལ་གྱི་ངོ་ཚ་དང་ཁྲེལ་གྱི་གོས་གྱོན་པར་གྱུར་ཅིག་ཅེས་སེམས་བསྐྱེད་པ་སྨོན་ལམ་བཏབ་དགོས་རེད། ངོ་ཚ་ཟེར་ན་རང་རྒྱུ་མཚན་བྱས་ནས་ལས་ཀ་སྡུག་པ་མ་བྱེད་པ་དེ་ལ་ངོ་ཚ་ཟེར་གྱི་རེད། ཁྲེལ་ཡོད་པ་ཟེར་ན་གཞན་རྒྱུ་མཚན་ནས་བྱས་ནས་ལས་ཀ་སྡུག་པ་མ་བྱེད་པ་དེ་ལ་ཁྲེལ་ཡོད་པ་ཟེར་གྱི་རེད་བ། དཔེར་ན། རང་རྒྱུ་མཚན་ཟེར་ན་ང་གྲྭ་པ་ཡིན་དུས་ལས་ཀ་སྡུག་པ་དེ་བྱེད་རུང་གི་མ་རེད་སྙམ་དུ་བསམ་ནས་ལས་ཀ་སྡུག་པ་མ་བྱས་ན་དེ་ནི་ངོ་ཚ་ཡོད་པ་ཆགས་པ་རེད། ཁྲེལ་ཡོད་པ་ཟེར་དུས་གང་ལ་ངས་ལས་ཀ་འདི་བྱས་པས་ན་ད་གཞན་གྲོང་པ་ཁྱིམ་མཚེས་ཚོ་ང་ལ་སྡུག་ཅག་ལབ་ཀྱི་རེད་ད་སྙམ་དུ་བསམ་ནས་ཨ་ནི་ལས་ཀ་སྡུག་ཅག་མ་བྱས་ན་ཁྲེལ་ཡོད་པ་ཆགས་པ་རེད། བྱས་ཙང་ངོ་ཚ་ཡོད་པ་ཁྲེལ་ཡོད་པ་ཟེར། ངོ་ཚ་ཡོད་པའི་གོས་གྱོན་ཐུབ་པ། ཁྲེལ་ཡོད་པའི་གོས་གྱོན་ཐུབ་པ་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་རང་ཉིད་གོས་གྱོན་པའི་གནས་སྐབས་ན་ཨ་ནི་སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་ངོ་ཚའི་གོས་གྱོན་ཐུབ་པ་ཞིག་དང་། ཁྲེལ་ཡོད་པའི་གོས་གྱོན་ཐུབ་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་པའམ་སྨོན་ལམ་འདི་འདྲ་བཏབ་ཐུབ་པ་ཡིན་ན། བྱང་ཆུབ་སེམས་དཔའ་གོས་གྱོན་པའི་སྤྱོད་ལམ་དེ་དགེ་བའི་སྤྱོད་ལམ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་སྐ་རགས་བཅིངས་པའི་ཚེ་ཟེར་ན། དེ་ནི་སྐེ་རགས་བསྡམས་པའི་སྐབས་སུ་རེད་ད། སོ་སོ་ཡར་ལངས་ཤམ་ཐབས་གོན། དེ་ནི་སྐེ་རགས་ལུས་ལ་བཅིངས་པའི་སྐབས་སུ། དེ་ནི་ཡང་སྨོན་ལམ་འདི་བཏབ་དགོས་རེད་ཟེར། སེམས་ཅན་ཐམས་ཅད་ཀྱིས་ད་ལྟ་དེ་སྐ་རགས་ཀྱི་གོས་དེ་རང་གི་ལུས་དང་འབྲེལ་བ་བཟོ་གི་ཡོད་རེད་བ། དེ་ནས་རང་གི་གོས་རང་གི་ལུས་ལ་གྱོན་རྒྱུའི་ཤམ་ཐབས་དེ་དང་ཨ་ནི་རང་གཉིས་བར་ལ་སྐེ་རགས་མེད་ན་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། སྐེ་རགས་ཀྱི་འབྲེལ་བ་བཟོས་ནས་བསྡམས་ཡོང་དགོས་རེད་བ། དཔེ་དེ་ནང་བཞིན་རེད། རང་གི་ལུས་ལ་གོས་གོན། ཨ་ནི་སྐེ་རགས་བཅིངས། སྐེ་རགས་ཀྱིས་བསྡམས་ཡོང་པའི་སྐབས་སུ་བསམ་བློ་དེ་བཏང་དགོས་རེད། སེམས་ཅན་ཐམས་ཅད་ཀྱིས་ཀྱང་མ་འོངས་ན་དགེ་བའི་རྩ་བ་དང་། དགེ་བའི་རྩ་བ་ཟེར་ན་དགེ་བ་དང་འབྲེལ་བ་ཡོད་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་པ་སྨོན་ལམ་བཏབ་བཏབ་ན། སྐེ་རགས་བཅིངས་པའི་ སྤྱོད་ལམ་དེ་དགེ་བ་ཆགས་འགྲོ་གི་རེད། དེ་ནས་སྟན་ལ་འདུག་པའི་ཚེ་ཟེར་ན། རྐུབ་བཀྱག་སྒང་ལ་བསྡད་ཀྱི་ཡོད་ན་ཡང་རེད། ཉལ་ཁྲིའི་སྒང་ལ་བསྡད་ཀྱི་ཡོད་ན་ཡང་རེད། ཁྲིའི་སྒང་ལ་བསྡད་ཀྱི་ཡོད་ན་ཡང་རེད། གང་ལྟར་བྱང་ཆུབ་སེམས་དཔའ་སྟན་ལ་འདུག་པའི་ཚེ། སྟན་ལ་འདུག་པའི་ཚེ་སེམས་ཅན་ཐམས་ཅད་ཀྱི་བྱང་ཆུབ་ཀྱི་སྙིང་པོ་རྡོ་རྗེ་གདན། རྡོ་རྗེ་གདན་ཐོབ་པར་གྱུར་ཅིག་ཟེར་ན། རྡོ་རྗེ་གདན་སྟེང་དུ་བསྡད་ཐུབ་པ་ཅིག་ཡོང་བར་ཤོག་ཅིག་སྙམ་དུ་སེམས་ཀྱི་སྨོན་ལམ་བཏབ་དགོས་རེད་ཟེར་གྱི་རེད། ཨ་ནི། སྟན། ཉལ་ཁྲི། རྐུབ་བཀྱག་ལྟ་བུ་ལ་བསྡད་པའི་སྤྱོད་ལམ་དེ་དགེ་བ་ཆགས་འགྲོ་གི་རེད། རྒྱབ་བསྟན་པའི་ཚེ་ཟེར་ན། གཅིག་ལ། དེ་ག་རེ་ཟེར། ཉལ་ཁྲི་ལ་རྩིག་པ་ལ་སྔས་པ་ཡིན་ནའི་རེད། སྔས་མགོ་ལ་སྔས་པ་ཡིན་ནའི་རེད། གང་ལྟར་རྒྱབ་བསྟན་སྔས་པའི་སྐབས་སུ་སྔས་པའི་སྐབས་སུ་ཟེར་བ་རེད། དཔེར་ན་ཤིང་ལ་ཤིང་གཅིག་ལ་རྒྱབ་སྔས་ནས་བསྡད་པའི་སྐབས་དུ། རྩིག་པ་ལ་རྒྱབ་བསྟན་ནས་རྒྱབ་སྔས་ནས་བསྡད་པའི་སྐབས་ལྟ་བུ། ཡང་ན་དེ་ནས་སྔས་མགོ་ལ་དེ་ནས་སྔས་ནས་བསྡད་པའི་སྐབས་ལྟ་བུ་རེད། དེ་འདྲའི་རྒྱབ་བསྟན་ནས་བསྡད་པའི་སྐབས་སུ་ཡང་བྱང་ཆུབ་སེམས་དཔའ་གི་དེ་རེད། སེམས་ཅན་ཐམས་ཅད་ཀྱི་བྱང་ཆུབ་ཀྱི་ཤིང་ཐོབ་པར་གྱུར་ཅིག་ཟེར་ནས། སེམས་ཅན་ཐམས་ཅད་ཀྱི་རྒྱབ་བསྟན་ས་བྱང་ཆུབ་ཀྱི་ཤིང་ཐོབ་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ཨ་ནི་མེ་གཏོང་བའི་ཚེ་ཟེར་ན་ད་བྱང་ཆུབ་སེམས་དཔའ་གིས་མེ་ཅིག་གཏོང་གི་ཡོད་པ་ཡིན་ན་མེ་གཏོང་བའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པའི་བུད་ཤིང་མེད་པར་བཟོ་མཁན་སྲེག་པར་བྱེད་མཁན་གྱི་དེ་ནི་མེ་དེ་ཐོབ་པར་གྱུར་ཅིག་སྙམ་དུ་བསམ། ད་མེ་ཡང་འབར། ད་མེ་བཏང་ནས་མེ་འབར་བསྡད་པའི་སྐབས་ཡིན་ན། ཡང་བྱང་ཆུབ་སེམས་དཔའ་གིས་བཏང་བཞག་པའི་མེ་དེ་ཡང་འབར་བསྡད་པའི་སྐབས་ཡིན་ན་འབར་བའི་ཚེ་ན་ཡང་བྱང་ཆུབ་སེམས་དེ་འདྲའི་སྨོན་ལམ་བཏབ་དགོས། སེམས་ཅན་ཐམས་ཅད་ཀྱི་ཡེ་ཤེས་འབར་བ་ཟེར། མེ་དང་འདྲ་བའི་མེ་འབར་བ་དང་འདྲ་བའི་ཡེ་ཤེས་ཅིག་ཐོབ་པར་གྱུར་ཅིག་སྙམ་དུ་ཨ་ནི་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། གཡོས་ཟིན་པའི་ཚེ་ཟེར་ན། ད་བྱང་ཆུབ་སེམས་དཔའ་གིས་དེ་ནས་ཁ་ལག་འདྲ་པོ་ཅིག་བཟོས། ཨ་ནི་བཟོས་ཚར་ནས་ཟ་ཆོག་ཆོག་ཡོད་པ་ཅིག་སྐབས་ཅིག་ལ་ཨ་ནི་སྨོན་ལམ་འདི་བཏབ། སེམས་ཅན་ཐམས་ཅད་ཀྱི་མ་འོངས་པ་ན་བདུད་རྩི། ལྷ་ཡི་བདུད་རྩི་དང་འདྲ་བའི་ཡེ་ཤེས་ཐོབ་པར་གྱུར་ཅིག་སྙམ་དུ་བསམ་བློ་བཏང་དགོས་རེད་ཟེར་བ་རེད། སྨོན་ལམ་བཏབ། ཨ་ནི་བྱང་ཆུབ་སེམས་དཔའ་ཟས་ཟ་བའི་ཚེ་སྨོན་ལམ་འདི་ལྟར་སེམས་ཅན་ཐམས་ཅད་ཀྱི་བསམ་གཏན་གྱི་ཟས་མ་འོངས་པར་ཐོབ་པར་གྱུར་ཅིག་སྙམ་དུ་བསམ་ནས་སྨོན་ལམ་བཏབ། ད་ཕྱི་རོལ་དུ་འགྲོ་བའི་ཚེ་ཟེར་ན་བྱང་ཆུབ་སེམས་དཔའ་རང་བསྡད་ས་ནས་ཕྱི་རོལ་གྱི་གྲོང་ཁྱེར་ལྟ་བུ་ལ་འགྲོ་བའི་སྐབས་སུ་ཨ་ནི་སྨོན་ལམ་འདི་བཏབ་དགོས་རེད་ཟེར། སེམས་ཅན་ཐམས་ཅད་ཀྱི་འཁོར་བའི་གྲོང་ཁྱེར་ལས་ཐར་ཐུབ་པ་ཅིག་ཡོང་བར་གྱུར་ཅིག་སྙམ་དུ་སེམས་བསྐྱེད་པའམ་སྨོན་ལམ་བཏབ་དགོས་རེད་ཟེར་བ། དེ་བཏབ་ན་ཕྱི་རོལ་དུ་འགྲོ་བ་དེ་དགེ་བའི་སྤྱོད་ལམ་ཆགས་འགྲོ་གི་རེད། རེད་བ། ད་དེ་རེད། དེ་ནས་སྐས་ལ་བབས་པའི་ཚེ་ཟེར་ན་སྐས་འཛེག་ལ་མར་བབས་ཡོང་གི་ཡོད་པས་ན་བྱང་ཆུབ་སེམས་དཔའ་སྐས་འཛེག་ནས་མར་བབས་ཡོང་གི་ཡོད་པས་ན་ཡང་བསམ་བློ་འདི་བཏང་དགོས་རེད་ཟེར། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་བར་འཇུག་པར་ཟེར་ན། དམའ་ས་འཁོར་བ་ལ་ང་འགྲོ་ཐུབ་པར་གྱུར་ཅིག་སྙམ་དུ་ཨ་ནི་བསམ་བློ་བཏང་ནས་སྨོན་ལམ་བཏབ་ཀྱི་ཡོད་རེད་ཟེར་བ། དེ་ནས་སྐས་ལ་བབས་པའི་སྤྱོད་ལམ་དེ་ཨ་ནི་དགེ་བ་ཆགས་འགྲོ་གི་རེད། སྒོ་འབྱེད་པའི་ཚེ་ཟེར། སྒོ་ཡར་ཕྱེ་བའི་སྐབས་སུ་རང་གི་ཤག་གི་སྒོ་ཕྱེ་གི་ཡོད་ན་རེད། ཨ་ནི་ལྷ་ཁང་གི་སྒོ་ཕྱེ་གི་ཡོད་ན་སྒོ་ཕར་ཕྱེ། སྒོ་ཕྱེ་བའི་སྐབས་སུ་ཨ་ནི་བྱང་ཆུབ་སེམས་དཔའ་སྒོ་ཕྱེ་བའི་སྐབས་སུ་སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐར་པའི་གྲོང་ཁྱེར་གྱི་སྒོ་ངས་འབྱེད་ཐུབ་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་སྨོན་ལམ་བཏབ་ན་སྒོ་འབྱེད་པའི་ཨ་ནི་ལུས་ཀྱི་སྤྱོད་ལམ་དེ་ཡང་དགེ་བ་ཆགས། སྒོ་གཅོད་པའི་ཚེ་སྒོ་བརྒྱབ་པའི་སྐབས་རེད། སྒོ་བརྒྱབ་པའི་ཡང་བྱང་ཆུབ་སེམས་དཔའི་སྒོ་ཕར་རྒྱག་གི་ཡོད་པ་ཡིན་ན། ཡང་འདི་གསུངས་པ་སེམས་ཅན་ཐམས་ཅད་ཀྱི་ངན་སོང་སྒོ་གཅོད་པ། སེམས་ཅན་ཐམས་ཅད་མར་འགྲོ་སའི་ངན་སོང་སྒོ་དེ་ངས་བརྒྱབ་ཐུབ་པར་ཤོག་ཅིག་སྙམ་དུ་བསམ་བློ་བཏང་དགོས་རེད་ཟེར་བ་རེད། ཨ་ནི་ལམ་ལ་འཇུག་པའི་སྐབས་ཟེར་ན་ལམ་ལ་འགྲོ་བའི་བྱང་ཆུབ་སེམས་ལ་ལམ་ལ་འགྲོ་བའི་སྐབས་སུ་སྨོན་ལམ་འདི་བཏབ་དགོས་རེད་ཟེར། སེམས་ཅན་ཐམས་ཅད་མ་འོངས་པ་ན་འཕགས་པའི་ལམ་ལ་འཇུག་པ་དང་འགྲོ་ཐུབ་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་སྨོན་ལམ་བཏབ་ན་ལམ་ལ་འགྲོ་བའི་སྤྱོད་ལམ་དེ་དགེ་བ་ཆགས། གྱེན་ལ་འགྲོ་བའི་ཚེ་ཟེར་དུས་བྱང་ཆུབ་སེམས་དཔའ་ཨ་ནི་རི་གཅིག་ལ་ཡར་གྱེན་ལ་འཛེག་འགྲོ་གི་ཡོད་པ་ཡིན་ན་ཨ་ནི་སྨོན་ལམ་འདི་འདྲ་བཏབ་དགོས་རེད། སེམས་ཅན་ཐམས་ཅད་མ་འོངས་པ་ན་མཐོ་རིས་ཀྱི་བདེ་བ་ལ་འགོད་པ་མཐོ་རིས་ཀྱི་བདེ་བ་ཐོབ་ཐུབ་པ་ཅིག་ངས་བཟོ་ཐུབ་པར་ཤོག་ཅིག་སྙམ་དུ་སེམས་བསྐྱེད་སྨོན་ལམ་འདི་འདྲ་བཏབ་དགོས་རེད་ཟེར་བ་རེད། ཐུར་ལ་བབས་པའི་ཚེ་ད་ཡང་བྱང་ཆུབ་སེམས་དཔའ་རི་གཅིག་ནས་མར་ཐུར་ལ་མར་བབས་ཡོང་གི་ཡོད་པས་ན། དེ་ནས་ཡང་སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། སེམས་ཅན་ཐམས་ཅད་ཀྱི་ངན་སོང་གི་རྒྱུན། ངན་སོང་དུ་འགྲོ་བའི་རྒྱུན་དེ། སེམས་ཅན་ཐམས་ཅད་ངན་སོང་གསུམ་དུ་མུ་མཐུད་ནས་འགྲོ་བའི་རྒྱུན་དེ་ངས་མར་བཅད་ཐུབ་པར་ཤོག་ཅིག་སྙམ་དུ་སེམས་ནས་སྨོན་ལམ་བཏབ། སེམས་ཅན་འཕྲད་པའི་ཚེ་ཟེར་ན་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ཕ་རོལ་པོ་ཅིག་དང་ཐུག་ཅིང་འཕྲད་པའི་སྐབས་སུ་སྨོན་ལམ་དེ་སེམས་ཅན་ཐམས་ཅད་ཀྱིས་རྫོགས་པའི་སངས་རྒྱས་དང་མ་འོངས་པ་ན་མཇལ་བར་གྱུར་ཅིག་སྙམ་དུ་སེམས་བསྐྱེད་སྨོན་ལམ་བཏབ། དེ་སེམས་ཅན་འཕྲད་པའི་སྤྱོད་ལམ་དེ་དགེ་བ་ཆགས་འགྲོ་གི་རེད། རྐང་པ་འཇོག་པའི་ཚེ་ཟེར་ན་བྱང་ཆུབ་སེམས་དཔའ་ཁོ་རང་གི་རྐང་པ་ས་ཡི་སྟེང་དུ་འཇོག་པའི་སྐབས་སུ་འདི་གསུང་དགོས་རེད་ཅེས་སྨོན་ལམ། སེམས་ཅན་ཐམས་ཅད་ལ་སེམས་ཅན་དོན་ལ་སྟོན་པར་གྱུར་ཅིག་སྟེ། སེམས་ཅན་ཐམས་ཅད་ཀྱི་དོན་ལ་སྟོན་པར་ཏེ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་བསམ་བློ་གཏོང་ཐུབ་པ་ཅིག་ཡོང་བར་གྱུར་ཅིག་སྙམ་དུ་ཨ་ནི་སེམས་བསྐྱེད་སྨོན་ལམ་བཏབ་དགོས་རེད་ཟེར། རྐང་པ་འདེགས་པའི་ཚེ་ཟེར། ད་ཡང་དང་པོ་ས་ལ་རྐང་པ་བཞག་རྐང་པ་ཡར་འདི་ནས་ཡར་སྤོས་འགྲོ་བའི་སྐབས་ལ་ཟེར་བ་རེད། རྐང་པ་འདི་རྐང་པ་ཡར་སྤོས་པའི་སྐབས་ལ་ཡང་སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། སེམས་ཅན་ཐམས་ཅད་འཁོར་བ་ལ་འདུག་སེམས་ཅན་ཐམས་ཅད་ངན་སོང་འཁོར་བ་ལས་ངས་བཏོན་ཐུབ་པར་གྱུར་ཅིག་སྙམ་དུ་བསམ་བློ་བཏང་དགོས་རེད་ཟེར་སྨོན་ལམ་བཏབ། རྒྱན་དང་ལྡན་པར་མཐོང་ན་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའ་གིས་མི་ཕར་ཕྱོགས་ལ་རྒྱན་ཆ་མང་པོ་རྒྱན་བཞག་པ་ཅིག་མཐོང་སོང་ན། ཨ་ནི་སེམས་སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་ཀྱིས་མ་འོངས་པ་ན་ཡང་མཚན་བཟང་པོ་དང་། 32་དཔེ་བྱད་བཟང་པོ་80འི་རྒྱན་ཆ་སྤུས་དག་པོ་དེ་ཐོབ་པར་གྱུར་ཅིག་སྙམ་དུ་སེམས་ཀྱི་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ད་རྒྱན་མེད་པ། རྩ་བ་རང་ནས་དེ་ནས་རྒྱན་ཆ་རྩ་ནས་མེད་མཁན་གྱི་ཡང་མི་དེ་འདྲ་མཐོང་ན་ཡང་སྨོན་ལམ་བཏབ་དགོས་རེད་ཟེར། སེམས་ཅན་ཐམས་ཅད་ཀྱིས་སྦྱངས་པའི་ཡོན་ཏན་དང་ལྡན་པ། སྦྱངས་པའི་ཡོན་ཏན་12་ཟེར་མཁན་ཅིག་ཡོད་རེད། མདོར་ན་དེ་ནས་གྲྭ་པ་དེ་ཚོ་ལ་ཞེན་ཆགས་མེད་པར་བཟོ་ཡས་ཀྱི་དེ་ནས་ཉམས་ལེན་12་ཟེར་གྱི་ཡོད་རེད། དེ་རེད་ད། སེམས་ཅན་ཐམས་ཅད་ཀྱིས་སྦྱངས་པའི་ཡོན་ཏན་12་དང་ལྡན་པར་གྱུར་ཅིག་ཟེར་དུས། སེམས་ཅན་ཐམས་ཅད་ཀྱིས་གྲྭ་པ་རྣམས་ལ་ཞེན་ཆགས་མེད་པར་བཟོ་ཡས་ཀྱི་སྦྱོང་བརྡར་བྱེད་ཡས་ཀྱི་དེ་ནས་སློབ་སྦྱོང་12་སྤྲད་དགོས་རེད། འདི་12་དེའང་སེམས་ཅན་ཐམས་ཅད་ལ་ཡོད་པར་གྱུར་ཅིག་སྙམ་དུ་བསམ་ནས་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། དེ་ནས་སྣོད་གང་བ་མཐོང་ན་ཟེར་ན། དེ་ནས་ཧ་ཡང་ཡིན་ནའི་རེད། དེ་ནས་བུམ་པ་ཡིན་ནའི་རེད། དེ་ནས་གང་ལྟར་སྣོད་གཅིག་ནང་ལ་འོ་མས་གང་བསྡད་པ། ཆུས་གང་བསྡད་པ་དེ་ནས་མཐོང་སོང་ན། ཨ་ནི་བྱང་ཆུབ་སེམས་སྨོན་ལམ་འདི་ལྟར་སེམས་ཅན་ཐམས་ཅད་མ་འོངས་པ་ན་ཡོན་ཏན་གྱིས་གང་བ་ཅིག་ཡོང་བར་གྱུར་ཅིག་སྙམ་དུ་སྨོན་ལམ་བཏབ། སྟོང་པ་མཐོང་ན། སྣོད་སྟོང་པ་ཅིག་མཐོང་བྱུང་ན། ཨ་ནི་བྱང་ཆུབ་སེམས་དཔའ་གིས་སྣོད་སྟོང་པ་ཅིག་མཐོང་ན་ཡང་སྨོན་ལམ་འདི་ལྟར། སེམས་ཅན་ཐམས་ཅད་ཀྱིས། སེམས་ཅན་ཐམས་ཅད་སྐྱོན་གྱིས་སྟོང་པར། སེམས་ཅན་ཐམས་ཅད་ལ་སྐྱོན་རྩ་ནས་མེད་པ། སྐྱོན་གྱིས་སྟོང་པ་ཟེར་སྐྱོན་རྩ་ནས་མེད་པ་ཅིག་ཏུ་གྱུར་པར་ཤོག་ཅིག་སྙམ་དུ་སེམས་བསྐྱེད་པའམ་སྨོན་ལམ་དེ་འདྲ་བཏབ་དགོས་རེད་ཟེར་བ་རེད། རེད། དེ་ནས་སེམས་ཅན་དགའ་བ་ཟེར་ན་སེམས་ཅན་དགའ་བ་སྟེ། བྱང་ཆུབ་སེམས་དཔའ་ཁོ་རང་ལ་དགའ་བོ་བྱེད་མཁན་སེམས་ཅན་མང་པོ་ཅིག་མཐོང་བྱུང་ན། ཨ་ནི་འདི་སྨོན་ལམ་འདི་བཏབ་དགོས་རེད་ཟེར་བ་རེད། དེ་ནས་སེམས་ཅན་ཐམས་ཅད་ཀྱིས་ཆོས་ལ་དགའ་བ། སེམས་ཅན་ཐམས་ཅད་ཆོས་ལ་དགའ་བོ་བྱེད་མཁན་རྐྱང་རྐྱང་ཡོང་བར་གྱུར་ཅིག་སེམས་བསྐྱེད་སྨོན་ལམ་བཏབ། མི་དགའ་བར་མཐོང་ན་སྟེ། ཡང་བྱང་ཆུབ་སེམས་དཔའ་ཁོ་རང་ལ་དགའ་བོ་ཞེ་དྲག་མི་བྱེད་མཁན་སེམས་ཅན་མང་པོ་མཐོང་ན་ཡང་སྨོན་ལམ་འདི་བཏབ་དགོས་རེད་ཟེར། སེམས་ཅན་ཐམས་ཅད་འདུས་བྱས་ཀྱི་དངོས་པོ་ཐམས་ཅད་ལ་མི་དགའ་བར་གྱུར་ཅིག་ཟེར་ན། སེམས་ཅན་ཐམས་ཅད་འདུས་བྱས་སྐྱོན་གྱི་རང་བཞིན། འཁོར་བ་སྐྱོན་གྱི་རང་བཞིན་ཐམས་ཅད་ལ་སེམས་ནམ་ཡང་མ་དགའ་བ་ཉིད་དུ་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ཨ་ནི་སེམས་ཅན་བདེ་བ་མཐོང་ན་ཟེར་ན། སེམས་ཅན་བདེ་བ་ཡོད་མཁན་མང་པོ་མཐོང་བྱུང་ན་བྱང་ཆུབ་སེམས་དཔའ་གིས་འདི་ལབ་དགོས་རེད། སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཀྱི་བདེ་བའི་ཡོ་བྱད་ཟེར་ན་བདེ་བ་རེད། སངས་རྒྱས་ཀྱི་བདེ་བ་ཕུན་སུམ་ཚོགས་པ་མཐར་ཐུག་པ་དེ་ཐོབ་པར་གྱུར་ཅིག་སྙམ་དུ་སེམས་ཀྱི་སྨོན་ལམ་བཏབ། སེམས་ཅན་སྡུག་བསྔལ་བ་མཐོང་ན་ཟེར་ན་སེམས་ཅན་སྡུག་བསྔལ་ཡོད་མཁན་མང་པོ་མཐོང་བྱུང་ན། ཨ་ནི་འདི་བསམ་དགོས། སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གང་དང་གང་ཡིན་པ་ཐམས་ཅད་གཅིག་ཀྱང་མ་ལུས་པ་ཐམས་ཅད་ཞི་བར་གྱུར་ཅིག་མེད་པར་གྱུར་ཅིག་སྙམ་དུ་སེམས་བསྐྱེད་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའི་མི་ཕ་རོལ་པོ་ནད་པ་ཅིག་མཐོང་སོང་ན། ཨ་ནི་འདི་སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་ནད་ཐམས་ཅད་ལས་གྲོལ་བར་གྱུར་ཅིག་སྙམ་དུ་སེམས་བསྐྱེད་པ་སྨོན་ལམ་བཏབ། སེམས་ཅན་ཡིད་དུ་འོང་བ་མཐོང་ན་ཟེར་ན། བྱང་ཆུབ་སེམས་དཔའ་གིས་སེམས་ཅན་སྙིང་རྗེ་པོ་ཅིག་མཐོང་བྱུང་ན། ཨ་ནི་འདི་སེམས་དགོས་རེད། སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སྤྱན་ལ་དང་ཐུགས་ལ་འགྲོ་བོ། བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡིད་དུ་འོང་བ་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ལ་འགྲོ་བོ། ཐུགས་ལ་གཅེས་པོ་ཡོང་བར་གྱུར་ཅིག་དེ་འདྲའི་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། གཟུགས་མི་སྡུག་པ་མཐོང་ན་ཟེར་ན། མི་མདོག་ངན་དེ་འདྲ་མཐོང་བྱུང་ན། ཡང་བྱང་ཆུབ་སེམས་དཔའི་སྨོན་ལམ་འདི་བཏབ་དགོས་རེད། སེམས་ཅན་ཐམས་ཅད་མི་དགེ་བའི་བཤེས་གཉེན་ཟེར་ན། དེ་ནས་སེམས་ཅན་ཐམས་ཅད་མི་དགེ་བའི་བཤེས་གཉེན་ཟེར་ན། དེ་ནས་ག་ཚོད་འདི་རེད་བ། ག་ཚོད་རེད། ཆོས་དང་མ་མཐུན་པ་བསླབ་མཁན་དགེ་རྒན་སྡུག་ཅག་དེ་འདྲ་ཟེར་བ་རེད། ཨ་ནི་སེམས་ཅན་ཐམས་ཅད་མི་དགེ་བའི་བཤེས་གཉེན་ཏེ། སེམས་ཅན་ཐམས་ཅད་མ་འོངས་པ་ན་དེ་ནས་ཆོས་དང་མ་མཐུན་པར་བསླབ་མཁན་དགེ་རྒན་སྡུག་ཅག་རྣམས་ལ་མི་མོས་པ་དད་པ་ ནམ་ཡང་མ་སྐྱེས་པར་གྱུར་ཅིག་སྙམ་དུ་ཨ་ནི་སེམས་བསྐྱེད་སྨོན་ལམ་བཏབ་དགོས་རེད་ཟེར། དྲིན་དུ་གཟོ་བ་མཐོང་ན་དེ་ནི་བཀའ་དྲིན་འཇལ་མཁན་དེ་འདྲས། དྲིན་དུ་གཟོ་བ་མཐོང་ན་དེ་རང་ལ་བཀའ་དྲིན་འཇལ་མཁན་གྱི་སེམས་ཅན་ཅིག་མཐོང་བྱུང་ན་ཨ་ནི་འདི་སྨོན་ལམ་འདི་བཏབ་དགོས་རེད་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དྲིན་ལན་ལྡོན་པར་གྱུར་ཅིག་ཟེར་ན། སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བཀའ་དྲིན་གང་དང་གང་གནང་བ་བསམ་གྱིས་མི་ཁྱབ་པ་གནང་འདུག་དྲིན་ལན་ཏག་ཏག་ཁོ་རང་ཨ་ནི་མར་འཇལ་ཐུབ་པ་ཡོང་བར་གྱུར་ཅིག་སྙམ་དུ་དེ་ནི་སྨོན་ལམ་བཏབ་དགོས་རེད་ཟེར། དྲིན་ལན་ལྡོན་པ་ཟེར་དྲིན་ལན་འཇལ་བ། དྲིན་ལན་སྤྲད་པ་ལྟ་བུར་ལྡོན་པར་གྱུར་ཅིག་སྨོན་ལམ། དྲིན་མི་གཟོ་བ་མཐོང་ན་ཟེར། བཀའ་དྲིན་ཕར་བཀའ་དྲིན་ཆེན་པོ་བྱས་པ་ཡིན་ན་ཚུར་དྲིན་ལན་ལོག་འཇལ་བྱེད་མཁན་དེ་འདྲ་ཡོད་རེད་བ། དེ་ནི་ཕར་བཀའ་དྲིན་ཆེན་པོ་བསྐྱངས་ན་ཡང་དྲིན་ལ་དྲིན་དུ་མ་བསམ། ད་དུང་སྡུག་རུས་མེད་ཚུར་ལ་བྱེད་མཁན་དེ་འདྲ་ལ་དྲིན་དུ་མ་གཟོ་བ་དེ་འདྲ་མཐོང་བྱུང་ན་ཨ་ནི་སྨོན་ལམ་ག་རེ་བཏབ་དགོས་རེད་ཟེར་ན། ལྟ་བ་ལོག་པ་ལ་དྲིན་དུ་མི་གཟོ་བར་གྱུར་ཅིག་སྟེ། ལྟ་བ་ལོག་པ་ལ་ནམ་ཡང་བློ་མ་འགྲོ་བ། ལྟ་བ་ལོག་པ་ལ་ནམ་ཡང་དེ་ཡིད་མི་འགྲོ་བ་དེ་འདྲ་གྱུར་ཅིག་སྙམ་དུ་སྨོན་ལམ་བཏབ་དགོས་རེད་ཟེར་བ་རེད། ཨ་ནི་རབ་ཏུ་བྱུང་བ་མཐོང་ན་བྱང་ཆུབ་སེམས་དཔའ་གི་ཨ་ནི་གྲྭ་པ་ཅིག་མཐོང་སོང་ན་ཨ་ནི་སྨོན་ལམ་ག་རེ་བཏབ་དགོས་རེད་ཟེར་ན། འཕགས་པའི་ཆོས་ལ་འཇུག་པར་གྱུར་ཅིག་ཟེར། འཕགས་པའི་ཆོས་ཟེར་ན་འཕགས་པའི་སྤྱོད་པ་རེད། འཕགས་པའི་སྤྱོད་ལམ་སེམས་ཅན་ཐམས་ཅད་དེ་ནི་འཕགས་པའི་སྤྱོད་ལམ་ལ་འཇུག་ཐུབ་པར་གྱུར་ཅིག་སྙམ་དུ་བསམ་དང་། དེ་འདྲའི་སྨོན་ལམ་བཏབ་དགོས་རེད་ཟེར། དཀའ་བ་སྤྱོད་པ་མཐོང་ན་ཟེར་ན་ཡང་བྱང་ཆུབ་སེམས་དཔའ་གིས་མི་ཕ་རོལ་པོ་ཆོས་ཀྱི་ཆེད་དུ་དེ་ནི་དཀའ་སྤྱད་བྱེད་མཁན་དེ་འདྲ་མཐོང་བྱུང་ན་ཨ་ནི་སྨོན་ལམ་འདི་བཏབ་དགོས་རེད་ཟེར། དམ་པའི་ཆོས་ལ་དཀའ་བ་སྤྱོད་ནུས་པར་ཟེར། སེམས་ཅན་ཐམས་ཅད་དམ་པའི་ཆོས་ལ་དཀའ་སྤྱད་རྒྱ་ཆེན་པོ་བྱེད་ཐུབ་པར་ཤོག་ཅིག་སྙམ་དུ་སྨོན་ལམ་དང་སེམས་བསྐྱེད་བྱེད་དགོས་རེད་ཟེར་བ་རེད། ད་འདི་འདྲས་བྱས་པ་ཡིན་ན་ཨ་ནི་སྤྱོད་ལམ་ཐམས་ཅད་དགེ་བ་ཆགས་འགྲོ་གི་རེད། བྱས་ཙང་འདི་རེད་བ། ད་འདི་སྐབས་སུ་དཔེར་ན་དེ་ནས་འདི་འདྲས་འདྲ་པོ་ཅིག་དཀའ་བ་སྤྱད་པ། དཀའ་བ་སྤྱད་པ་ཟེར་མཁན་དེ་སྤྱོད་ཡུལ་རེད། མར་དཀའ་བ་སྤྱད་པ་ཟེར་མཁན་དེ། དཀའ་བ་སྤྱད་པ་མཐོང་ན་ཟེར་ཏེ་སྤྱོད་ཡུལ་ཟེར་ཏེ་ཆགས་པ་རེད། དེ་ནས་དམ་པའི་ཆོས་ལ་དཀའ་བ་སྤྱོད་ནུས་པར་གྱུར་ཅིག་ཟེར་སྨོན་ལམ་བཏབ་འགྲོ་དུས་སྐབས་ལ། དེ་ནས་དཀའ་བ་སྤྱོད་པའི་སྤྱོད་ལམ་དེ་དགེ་བ་ཆགས་སོང་བ་རེད། དེ་ཡོངས་སུ་དག་པ་རེད། འདི་ཚང་མར་བྱེད་རྒྱུ་རེད། གཅིག་པ་རེད་བ། རབ་ཏུ་བྱུང་བ་མཐོང་ན་ཟེར་མཁན་དེ་དེ་རེད། དེ་ནས་སྤྱོད་ཡུལ་བྱས། དེ་ནས་ད་དེ་ནས་འཕགས་པའི་ཆོས་ལ་འཇུག་པར་གྱུར་ཅིག་ཟེར་ན་སེམས་ཅན་ཐམས་ཅད་དེ་ནས་འཕགས་པའི་སྤྱོད་ལམ་བྱེད་མཁན་རྐྱང་རྐྱང་དུ་གྱུར་པར་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་ཤེས་དུས། ཨ་ནི་རབ་བྱུང་གྲྭ་པ་མཐོང་བའི་སྤྱོད་ལམ་དེ་དགེ་བ་ཆགས་འགྲོ་གི་རེད། དེ་ཡོངས་སུ་དག་པ་ཆགས་པ་རེད། བྱས་ཙང་སྤྱོད་ཡུལ་ཡོངས་སུ་དག་པ་འགྲོ་སྟངས་འདི་འདྲ་རང་རེད། གཅིག་པ་རེད། ང་ཚོ་གོང་དུ་མཐོང་ན་གཅིག་པ་རེད། སྣོད་གང་བ་མཐོང་ན་ཟེར། སྣོད་གང་བ་མཐོང་ན་ཟེར་དེ་སྤྱོད་ཡུལ་རེད། ཡོངས་སུ་གང་བ་ཟེར་ན་སྨོན་ལམ་རེད། དེ་ནི་ད་བྱས་ཙང་སྣོད་ཆུས་གང་བ་ཅིག་མཐོང་ཡོང་དུས་སྐབས་ལ། དེ་ནི་སེམས་ཅན་ཐམས་ཅད་སྣོད་ཆུས་གང་བ་དེ་ནང་བཞིན་སེམས་ལ་ཡོན་ཏན་གྱིས་གང་བར་གྱུར་ཅིག་ཟེར་སྨོན་ལམ་བཏབ་འགྲོ་དུས་སྐབས་ལ། དེ་ནི་སྣོད་གང་བ་མཐོང་མཁན་གྱི་སྤྱོད་ལམ་དེ་དགེ་བའི་སྤྱོད་ལམ་ཆགས་སོང་བ་རེད། དེ་དགེ་བའི་སྤྱོད་ལམ་ཆགས་འགྲོ་དུས་ཡོངས་སུ་དག་པ་ཆགས་པ་རེད། བྱས་ཙང་དེ་རེད། སྤྱོད་ཡུལ་ཡོངས་སུ་དག་པ་འགྲོ་སྟངས་དེ་རེད། བྱས་ཙང་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དཀྱུས་མ་དགེ་བ་མ་ཆགས་ཡ་ཉེན་ཁ་ཡོད་པ། ལུང་མ་བསྟན་ཆགས་ཡ་གི་ཉེན་ཁ་ཡོད་པ་ཐམས་ཅད་སྨོན་ལམ་དེ་འདྲ་བརྒྱབ་ནས་དགེ་བ་ལ་ཕར་བསྒྱུར་ཤེས་དགོས་རེད། འདི་བསྒྱུར་སོང་ན་དགེ་བ་ལ་བསྒྱུར་སོང་བ་དེ་ཚོ་ལ་དེ་ནས་ཡོངས་སུ་དག་པ་ཆགས་འགྲོ་གི་རེད། ཡིན་སོང་ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།